ཁ་སང་སྔས་མ་ད་ཚར་གཅིག་ཞུས་ཚར་རེད། ཡང་བསྐྱར་འདི་བྱས་པ་ཡིན་ན་ལམ་རིམ་ལྟར་ན་བདེ་ལམ་འདི་ད་ལྟ་ལྟ་བསྡད་པ་འདི་ག་ལེ་ག་ལེ་བྱས་ནས་ཨ་ནི་བྱང་ཆུབ་སེམས་བར་དུ་འདི་བྱུང་ན་ཨ་ནི་ཕར་ཕྱིན་དྲུག་བར་དུ་བྱུང་ན་ཨ་ནི་ཆ་ཚང་། འདི་མེད་ན་ད་ཕར་ཕྱིན་དྲུག་མ་ཚར་བར་དུ་བྱས། ཨ་ནི་འདི་མེད་ན་བྱང་ཆུབ་སེམས་བར་དུ་འདུག་བྱས་ནས་ད་ཚིག་འབྲི་ཏེ་ཏེ་ཐད་དུ་ཁག་པོ་རེད། འདུག་བྱས་ནས་ག་ལེ་ག་ལེ་བློ་ལ་ངེས་པ་བཟོས་བྱས། ཨ་ནི་ཏེས་ཡིད་ཤར་འདྲ་པོ་བྱས་ན། ཨ་ནི་དོན་དག་འདི་བློ་ལ་ངེས་ཀྱི་ངེས་ཀྱི་འདུག་བསམ་བཏང་ན་ཤར་སྒོམ་ཆགས་འགྲོ་གི་རེད་བ། དེ་འདྲ་མེད་ནས་འདི་འདི་རེད་འདི་འདི་རེད་འདི་འདི་རེད་འདུག་བྱས་ནས་ཡིད་ཤར་འདྲ་བྱས། མཚམས་མཚམས་ལ་འདི་ནས་འདི་བར་དུ་འདི་རེད། འདི་ནས་འདི་བར་དུ་འདི་རེད། འདུག་བྱས་ནས་ཏེས་རྒྱུས་ཡོད་པ་ཅིག་ཡང་ནས་ཡང་དུ་བསམ་ནས་རྒྱུས་ཡོད་པ་ཆགས་པ་ཡིན་ན། ཨ་ནི་གཞི་རྩ་འདི་བཞག་པའི་སྟེང་ནས་ཨ་ནི་སློབ་སྦྱོང་ག་རེ་བྱས་པ་ཡིན་ནའི། ནང་ཆོས་དང་ད་སློབ་སྦྱོང་ག་རེ་བྱས་པ་ཡིན་ནའི་ད་འདི་ག་བ་ག་དུས་དང་འབྲེལ་བ་འདུག་འདུག་ལྟ་ནས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་རྨང་གཞི་བརྟན་པོ་ཅིག་བཏིང་བྱས་འདི་སྒང་ལ་སྤུངས་པའི་བཟོ་འདྲ་བོ་ཅིག་ཡོང་གི་རེད། ད་འདི་སྐད་ཆ་འདི་ལམ་སང་བྲོ་བ་མྱོང་ཡས་གང་ཡོད་མ་རེད། འདི་སྒང་ལ་ལག་ལེན་བསྟར་དགོས་ན་ཏེས་རྒྱུན་རིང་འགོར་ཡས་ཀྱི་ལས་ཀ་ཅིག་ཆགས་བསྡད་ཡོད་རེད། ལམ་སང་བཟོ་ཡས་ཅིག་གང་མ་རེད། ཁོ་བཟོ་ཡིད་ཆེས་བྱས་ནས་གལ་སྲིད་བཟོས་པ་ཡིན་ན་ཉི་མ་ཁ་ཤས་ཅིག་ཟླ་བ་ཁ་ཤས་ཅིག་ག་ལེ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 ་བཟོ་དགོས་དུས་འགོར་ཡས་ཀྱི་དེ་ཅིག་ཆགས་བསྡད་ཡོད་རེད། གྲུབ་འབྲས་ལམ་སང་མཐོང་ཡས་མེད་མཁན་གནས་ཚུལ་ཅིག་ད་ཆགས་བསྡད་ཡོད་རེད། ང་དང་པོ་ལོ་10་ནས་གྲྭ་པ་བྱས་ནས་ལོ་15་བར་དུ་རྡ་རམ་ས་ལ་ལ་བསྡད་རེད། དེ་དུས་སྐབས་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་ང་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་ཡས་དངོས་གཞིའི་ཉམས་ལེན་སྒྲིལ་ས་འདི་ལམ་རིམ་རེད། ཡིན་ནའི་ལམ་རིམ་སྤུས་དག་པོ་ཤེས་ཡའི་ཆེད་དུ་ཨ་ནི་གཞུང་ཆེན་མོ་སློབ་སྦྱོང་བྱེད་དགོས་རེད། བྱས་ཙང་གྲྭ་ས་ལ་འགྲོ་ཤོག་གསུངས་ནས་རྒན་གྱི་བཀའ་སློབ་གཞིར་བཟུང་བྱས་ནས་ངས་གྲྭ་ས་ལ་བཏང་བ་རེད། ཨ་ནི་བཀའ་སློབ་འདི་སེམས་ལ་བཞག་བྱས་ལམ་རིམ་ལ་དོ་སྣང་སྤྲད་ཀྱི་ཡོད་རེད། ག་དུས་ཡིན་ནའི་ཞོར་དང་ཞོར་ལ། འདི་བྱེད་པའི་སྐབས་ལ་ཨ་ནི་ལམ་རིམ་ཕ་གི་ལམ་རིམ་ཆེན་མོ་འདི་ཚོ་ཀློག་དུས་ཁ་ཤས་ཏོག་ཏོག་གོ་གི་འདུག་ཏོག་ཏོག་གོ་གི་མི་འདུག་རྣམ་གྲོལ་ལག་བཅངས་ཀློག་ན་དེ་ལས་ཏོག་ཙམ་གོ་བདེ་བ་ད་འདུག་ད་ཡིན་ནའི་དེ་གའི་འདི་ཀློག་པའི་རྐྱེན་གྱིས་ཨ་ནི་ལམ་སང་ལམ་རིམ་ཟེར་ན་འདི་འདྲ་ཅིག་རེད་ཟེར་རྡོག་རྡོག་ཅིག་བློ་ལ་ཤར་ཡ་མི་འདུག་ཁོ་གང་ཀློག་ས་ཁ་ཐུག་དེ་ལ་ཏོག་ཙམ་ཏོག་ཙམ་ཏོག་ཙམ་གོ་ཚོད་པ་མ་གཏོགས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་གཞུག་གུ་ཨ་ནི་དཔེ་ཆ་འདི་བྱས་ནས་ཨ་ནི་དཔེ་ཆ་འདི་གི་ཕ་གིའི་དོན་དག་གོ་ནས་གཞུག་གུ་བྱང་ཆུབ་སེམས་བར་དུ་ཕར་ཕྱིན་བར་དུ་འདུག་ཅིང་བློ་ལ་ཧྲོབ་ཙེ་ཧྲོབ་ཙེ་ཧྲོབ་ཙེ་ངེས་པ་བྱས་ནས་འདི་བྱས་ཚར་བའི་གཞུག་གུ་དེ་ལ་ཨ་ལས་ད་ལམ་རིམ་ཟེར་ན་འདི་འདྲ་ཅིག་རེད་ཤག་ཟེར་ནས་སྡོམ་ཅིག་རྒྱབ་ཐུབ་མཁན་ཅིག་ཆགས་སོང་། དཔེ་ཆ་བྱས་པ་ཟེར་ན་དེ། ད་ལྟ་དེ་བདེ་ལམ་སྙིང་པོ། ཨ་ནི་གནས་སྟངས་དེ་གི་གཞི་ལ་བཞག་པའི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་སའི་ཚང་མ་ལོ་ལ་ཕ་གི་ཨ་ནི་ལམ་རིམ་ག་བ་ཁ་ཐུག་དང་འབྲེལ་བ་འདུག་ག་བ་ཁ་ཐུག་དང་འབྲེལ་བ་འདུག་བལྟ་ནས་སློབ་སྦྱོང་བྱེད་སྟངས་དེ་འདྲ་ཅིག་བྱས་པ་རེད་ད། ད་ལྟ་ངས་ཕྱི་རྟིང་ལོག་ནས་བལྟ་བའི་སྐབས་ལ་ཨ་ནི་ལོ་ད་ག་རེ་ཟེར་དགོས་རེད། 30་ཙམ་སྔོན་གྱི་འགོ་བཙུགས་རྒྱུ་གི་འཆར་གཞི་ཅིག་རེད་བ་ད། ད་ལོ་30་གི་རྗེས་ལ་ཕྱི་རྟིང་ལོག་ནས་བལྟ་བའི་སྐབས་ལ་ངེད་ཀྱི་སློབ་སྦྱོང་བྱེད་སྟངས་འདི་ཧ་ལས་པའི་ང་ལ་ཕན་ཐོགས་ཆེན་པོ་བྱུང་ཤག་ཡིན་ནའི་འདི་ནང་ཁ་ཤས་ཁ་ཤས་ཨ་ནི་ལམ་རིམ་དང་འབྲེལ་བ་དེ་ང་རང་གིས་བརྟག་མ་ཐུབ་པ་བྱས་སྐབས་དེ་དུས་འདི་ང་དང་འབྲེལ་བ་གང་ཡང་མི་འདུག་བསམ་པ་འདྲ་བོ། ངས་ཉམས་ལེན་བྱས་རེད་མི་འདུག་བསམ་པ་ཁ་ཤས་ཁ་ཤས་ཞོར་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་དེ་འདྲ་འདུག་ཡང་། བྱས་ཙང་ཇི་མ་ཇི་བཞིན་ཚིག་འགྲེལ་ཇི་མ་ཇི་བཞིན་མ་ཐེབས་ནས་ཧྲོབ་ཙེ་ཧྲོབ་ཙེ་ཧྲོབ་ཙེ་ཐེབས་ན་འགྲིག་གི་རེད། བློ་ལ་ངེས་པ་བཟོས། གལ་སྲིད་དེ་འདྲ་བྱས་ནས་ཚིག་འགྲེལ་ཁྱོན་ནས་ཐེབས་ཀྱི་མི་འདུག་ན་ང་ཚོས་འབྲེལ་བ་བྱས་དང་ཡང་ག་འདྲ་བྱེད་དགོས་ཀྱི་འདུག་ཐབས་ཤེས་བྱེད་ཆོག་གི་རེད། དེ་འདྲ་བྱེད་མཁན་ཡོད་ན། ད་དེ་ནས་ད་ཁ་སང་གི་མཚམས་དེ་ག་རེ་ཟེར་དགོས་རེད་ད། ཐོག་མ་མེད་པ་ནས་ད་ལྟ་བར་དུ་སྡུག་བསྔལ་མྱོང་ཡོད་རེད། སྡུག་བསྔལ་དེ་སྡུག་བསྔལ་ལས་ཐར་ཐབས་མ་བྱས་པ་མ་རེད། བྱས་ཡོད་རེད། ཡིན་ནའི་ད་ལྟ་བར་དུ་ཐར་མ་ཐུབ་ཡས་དེ་ག་རེ་བྱས་ནས་རེད། དྲི་བ་འདི་ལ་ལན་འདོད་མ་གཞི་ཁོང་ཚོ་ལ་ད་ལབ་མ་རེད། ད་ཁྱད་མི་འདུག་རེད་བ། ད་གང་ལྟར་འདི་ལ་ཨ་ནི་ཡང་ན་མེད་ན་ནི་ད་སྡུག་བསྔལ་ལས་གཏན་དུ་ཐར་ཡས་ཡོད་མ་རེད་ཟེར་ཡས་ཅིག་འདི་ཡོང་གི་རེད་ལན་འདི་ལ། ཡང་ན་མེད་ན་ནི་སྡུག་བསྔལ་ལས་ཐར་ཡས་ཐབས་ཤེས་ད་ལྟ་བར་དུ་བྱས་པ་དེ་ནོར་བ་རེད། དེ་གཉིས་སུ་ཁ་མཚམས་ཆོད་འགྲོ་འདུག་ད་དེ་གཉིས་ཀྱི་ནང་ནས་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ད་ལྟ་བར་དུ་ཐབས་ཤེས་བྱས་པ་དེ་ནོར་བ་རེད་ཟེར་བ་རེད། ག་རེ་བྱས་ནས་རེད་ཟེར་ན་ད་ལྟ་ཐབས་ཤེས་བྱེད་སྟངས་དེ་ཨ་ནི་ན་ཚ་ངོ་མ་རྩད་གཅོད་མ་བྱས་པ་བྱས། ན་ཚ་ཡིན་ན་ཕྱི་ལོགས་ཀྱི་ན་ཚ་གི་རྣམ་འགྱུར། ན་ཚ་བཏང་ཡས། ཟབ་ར་ལངས་ཡས། ཚ་བ་འཕར་ཡས། དེ་འདྲའི་ཙམ་ལ་ཨ་ནི་བལྟས་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། སྨན་བཅོས་བྱེད་སྟངས་དེ་དེ་གི་ སྨན་བཅོས་བྱེད་སྟངས་ཙམ་ཞིག་དཔེར་ན་ཚ་བ་འཇགས་ཡག་གི་སྨན་སྤྲད། ན་ཚ་ཤུགས་ཆེན་པོ་བཏང་དུས་ན་ཚ་འཇགས་ཡག་སྨན་སྤྲད། ད་ང་ཚོའི་ད་ལྟ་ཐབས་ཤེས་བྱེད་སྟངས་དེ་དེ་འདྲའི་ཅིག་སྒང་ལ་ཕྱིན་པ་རེད། ད་འོ་ན་ན་ཚ་ངོ་མ་རྩད་གཅོད་བྱས་པ་ཡིན་ན། བྱས་ཙང་ན་ཚ་ངོ་མ་རྩད་གཅོད་མ་བྱས་པ་ཡིན་ཙང་། དཔེར་ན་ག་ཟེར་དགོས་རེད། འོ་དེ་འདྲ་བྱས་ནས། ད་དཔེར་ན་ཊི་བི་ན་བའི་རྐྱེན་གྱིས་ད་ཚ་བ་འཕར་ཡས་དང་། ན་ཚ་བཏང་ཡས། བྲང་ཁོག་ན་ཚ་བཏང་ཡས་དང་དེ་ཚོ་ཡིན་ན། ཨ་ནི་འཕྲལ་སེལ་སྨན་དེ་སྤྲད་དུས་ཏོག་ཙམ་ད་དྲག་གི་རེད་དེ། རྩ་བ་ཉིད་ནས་དྲག་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ན་ཚ་ངོ་མ་དེ་ནང་ལོགས་ལ་རྨ་ཡོད་རེད་བ། རྨ་དེ་མ་སོས་ཀྱི་བར་དུ་ཨ་ནི་འཕྲལ་སེལ་གྱི་ན་ཚ་བཅག་ཡས་སྨན་དེ་ཚོ་གི་ཐབས་ཤེས་འཕྲལ་སེལ་ཅིག་མ་གཏོགས་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། ཟེར་ན་ཚ་ངོ་མ་རྩད་གཅོད་བྱས་ཟེར་དུས་ཚ་བ་འཕར་བ་དང་དེ་ན་ཚ་གི་རྟགས་མཚན་རེད་མ་གཏོགས་ན་ཚ་ངོ་མ་མ་རེད། བྲང་ཁོག་ན་ཚ་བཏང་ཡས་དེ། དེ་ཡོང་ཡས་ཀྱི་རྐྱེན་རྩ་དེ་ནང་ལོགས་ལ་ན་ཚ་ག་རེ་འདུག་ལབ་དུས་ཨ་ནི་གློ་བ་དང་ཡིན་ན་འདྲ་ག་རེ་ཡིན་ན་ནང་ལོགས་ལ་རྨ་དང་དེ་འདྲ་ཡོད་པ་བྱས། ཨ་ནི་དེ་རེད་ཤག་ཟེར་ནས་ངོས་འཛིན་བྱས་ཚར་དུས། ཨ་ནི་གཞི་ནས་ཨ་ནི་རྨ་དེ་ཡོང་ཡས་ཀྱི་རྒྱུ་ག་རེ་རེད་འདུག་རྩད་གཅོད་བྱས་བྱས། ད་འབུ་ཡོད་མཁན་དེ་འདྲ་ཡིན་ན་རྨ་དེ་བཟོ་ཡས་དེ་འབུ་གི་རྐྱེན་གྱིས་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱས་ཨ་ནི་གཞི་ནས་འབུ་དེ་མེད་པ་བཟོ་ཡས་ཀྱི་དེའི་ཁ་གཏད་སྨན་ཞིབ་འཇུག་རྩད་གཅོད་བྱས། དེའི་ཁ་གཏད་སྨན་རག་སོང་ན་སྨན་དེ་བཏང་པའི་རྐྱེན་གྱིས་འབུ་དེ་མེད་པ་ཆགས། དེའི་རྐྱེན་གྱིས་ནང་ལོགས་རྨ་དེ་དྲག་དེའི་རྐྱེན་གྱིས་ཨ་ནི་ཚ་བ་འཕར་ཡས་དང་བྲང་ཁོག་ན་ཡས་དང་ཤུགས་ཉམས་ཡས་དང་ནད་ཀྱི་རྟགས་མཚན་ཚང་མ་དྲག་དེ་ནས་ཨ་ནི་གཞི་ནས་གཏན་འཇགས་དྲག་ཐུབ་ཡས་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ནང་བཞིན་ཨ་ནི་ང་ཚོའི་གི་ད་ཕ་གི་སྡུག་བསྔལ་འདྲ་མི་འདྲ་མང་པོ་མྱོང་བསྡད་ཡས་དེ་རྐྱེན་རྩ་ག་རེ་རེད་ཟེར་ན། སྡུག་བསྔལ་མྱོང་ཡས་ཕ་གི་དེ་ནམ་རྒྱུན་ཡོངས་གྲགས་ཀྱི་སྡུག་བསྔལ་དེ་མྱོང་བསྡད་ཡས་དེ་ན་ཚ་གི་རྟགས་མཚན་ཆགས་བསྡད་ཡོད་རེད་བ། ན་ཚ་དེ་ཡོང་ཡས་ཀྱི་ད་རྩ་བའི་ན་ཚ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོའི་གི་ཕུང་པོ་དེ་རེད། ཕུང་པོ་ལེན་པ་དེ། ན་ཚ་མྱོང་མཁན་དེ་རྣམ་ཤེས་དེ་གིས་མྱོང་གི་ཡོད་རེད། བདེ་བ་མྱོང་ན་འདྲ་སྡུག་བསྔལ་མྱོང་ན་འདྲ་མྱོང་མཁན་དེ་ཤེས་པ་དེ་རེད་མ་གཏོགས་ལུས་ཁོ་རང་གིས་མྱོང་གི་ཡོད་མ་རེད། ཤེས་པ་དེ་མེད་པ་ཡིན་ན་ལུས་དེ་ཨ་ནི་ཤིང་དང་གཅིག་པ་རེད། རྩྭ་དང་གཅིག་པ་རེད། ད་མྱོང་མཁན་དེ་ཤེས་པ་དེ་རེད་དེ། ཡིན་ནའི་ཤེས་པ་དེ་གིས་ན་ཚ་དེ་མྱོང་དགོས་ཡས་དེ་ཨ་ནི་ལུས་དེ་དང་ཨ་ནི་འབྲེལ་བ་ཆགས་པའི་དབང་གིས། འཁོར་བའི་གི་ཕུང་པོ་དེ་དང་འབྲེལ་བ་ཆགས་པའི་དབང་གིས་ཨ་ནི་ཕ་གི་མྱོང་གི་ཡོད་རེད། བྱས་ཙང་ད་ཕུང་པོ་གོ་ལྡོག་ཅིག་དང་ཨ་ནི་འབྲེལ་བ་ཆགས་བྱས་རྣམ་ཤེས་དེ། འོ་དེ་ན་ཚ་ལྟེ་བ་དེ་རེད། ད་དེ་གཉིས་ཚོགས་པ་དེ། དེ་བྱེད་དུས་ཙ་ནས་ང་ཚོའི་གཟུགས་པོ་འདི་ཨ་ནི་རྒྱུ་ཆ་འདི་ག་རེ་ཟེར་ན་ས་ཆུ་མེ་རླུང་འབྱུང་བ་བཞིས་བསྡུས་པའི་བདག་ཉིད་ཅིག་དེ་བྱེད་དུས་ཙ་ནས་འབྱུང་བ་བཞིའི་ནང་ལོགས་ནས་ས་ཏོག་ཙམ་ཤུགས་ཆེ་དྲགས་ན་ན་གི་ཡོད་རེད། རླུང་ཤུགས་ཆེ་དྲགས་ན་ན་གི་ཡོད་རེད། མེ་ཤུགས་ཆེ་དྲགས་ན་ཡང་ཚ་བ་འཕར་ཡས་ལ་སོགས་པ་ན་གི་ཡོད་རེད། ཡང་ཆུ་ཤུགས་ཆེ་དྲགས་ན་ཡང་ཆུ་ཡི་ན་ཚ་ཡོང་གི་ཡོད་རེད། ད་འདི་བྱེད་དུས་ཙ་ནས་ག་རེ་ཟེར་དགོས་རེད། ལུས་ཀྱི་གནས་སྟངས་འདི་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སྦྲུལ་དུག་སྦྲུལ། ཨ་ནི་བཞི། ཨ་ནི་ས་ཆ་ཆུང་ཆུང་ཅིག་སྒང་ལ་མཉམ་དུ་བཞག་པའི་བཟོ་འདྲ་བོ་ཅིག་ད་འདི་ག་རེ་ཟེར་དགོས་རེད། ག་དུས་ཡིན་ནའི་འབྱུང་བ་འདི་གི་འདི་མི་མཐུན་པ་རེད་བ། ཁོ་གཅིག་ཚ་པོ་རེད། གཅིག་གྲང་མོ་རེད། འདི་གཉིས་མི་མཐུན་པ་གཉིས་མཉམ་དུ་བཞག་བཞག་དུས། འབྱུང་བ་བཞི་མི་མཐུན་པ་བཞི་འདི་མཉམ་དུ་བཞག་བཞག་དུས། ཨ་ནི་སྐྱིད་པོ་ཡོང་ཡ་ཁྱོན་ནས་ཡོད་མ་རེད། ད་ད་ལྟ་ཏོག་ཙམ་སྐྱིད་པོ་འདུག་བདེ་པོ་འདུག་ལབ་ཡ་འདི་ག་རེ་ཟེར་ན། ཁོ་ཚོ་བཞི་འདི་ཤུགས་ཆེ་ཆུང་གཅིག་པ་ཡིན་པའི་སྐབས་ལ། ཨ་ནི་ཕར་ཚུར་ཞེ་དྲག་གནོད་སྐྱེལ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ང་ཚོ་སྐྱིད་པོ་འདུག་ཟེར་ཚོར་སྣང་འདི་རེད་མ་གཏོགས། ཏོག་ཙམ་གཅིག་འདི་ཤུགས་ཆེ་བ་དང་ཡང་ན་ཚ་སླེབས་ཚར་རེད། མ་བདེ་བ་ཆགས་ཚར་རེད་གཟུགས་པོ། བྱས་ཙང་རྩ་བའི་རྒྱུ་ཆ་ཁོ་རང་ནས་ཁྱོན་ནས་ག་རེ་ཟེར་དགོས་རེད། བརྟན་པོ་མེད་མཁན་དང་ཕ་གི་ན་ཚ་ཡོང་ཡས་ཀྱི་སྡུག་བསྔལ་ཡོང་ཡས་ཀྱི་གཞི་གཅིག་ང་ཚོའི་གི་ད་རྣམ་ཤེས་དེ་དེ་འདྲའི་ཅིག་ལ་གནས་བསྡད་ཡོད་རེད་བ། ད་ཇི་སྲིད་དུ་དེ་ལ་གནས་པ་དེ་སྲིད་དུ། ད་དེ་གི་ལབ་པ་ན་འབྱུང་བ་བཞི་དེ་ཁོད་སྙོམས་པའི་སྐབས་མཚམས་མཚམས་ལ་ཏོག་ཙམ་དེ་ན་བདེ་སྣང་ཤར་བ་དེ་ཙམ་མ་གཏོགས། ཕུགས་ནས་སྐྱིད་པོ་ཞེ་པོ་ཅིག་ཡོང་ཡས་ཀྱི་རེ་བ་རྒྱབ་ས་ཁོ་རང་མི་འདུག་ག་རེ་ཟེར་ན་རང་བཞིན་ཁོ་རང་དེ་འདྲ་ཞིག་ཆགས་བསྡད་ཡོད། ད་འདི་ལས་ཕ་གི་ཡང་ལུས་ལས་ནང་གསེས་ཀྱི་རྩ་བའི་ཁོའི་ལུས་ཚང་མ་སྡུག་བསྔལ་གྱི་རང་བཞིན་ཡིན་པ་གཅིག་ལ། ན་ཚ་ཡིན་པ་གཅིག་ལ། ཡང་ནང་གསེས་ཀྱི་ཏོག་ཙམ་ནང་གསེས་ཀྱི་ད་ཡག་ལོས་ཏོག་ཙམ་ཡོང་བསྡད་ཀྱི་རེད་བ། བྱེད་དུས་ལུས་ངན་པ་གཅིག་ལ་ཤེས་པ་དེ་ལུས་ངན་པ་གཅིག་དང་འབྲེལ་བ་ཆགས་པ་ཡིན་ན་སྡུག་བསྔལ་ཤུགས་ཆེ་བ་མྱོང་དགོས། ལུས་འབྲིང་གཅིག་དང་ཨ་ནི་ག་ཟེར་དགོས་རེད། འབྲེལ་བ་ཆགས་ན་སྡུག་བསྔལ་འབྲིང་མྱོང་དགོས། ལུས་ཏོག་ཙམ་ཡག་ག་ཅིག་དང་འབྲེལ་བ་ཆགས་ན་སྡུག་བསྔལ་ཏོག་ཙམ་ཆུང་ཆུང་མྱོང་དགོས། ད་དེ་འདྲའི་གི་ཁྱད་པར་ཙམ་རེད། ད་ཤེས་པ་དེ་ལུས་སྡུག་ཅག་ཅིག་དང་འབྲེལ་བ་ཆགས་པ་དེ་ད་སྡུག་བསྔལ་གྱི་རྩ་བ་དེ་རེད་ཟེར་གྱི་རེད་ད། ད་ངས་དཔེ་ཅིག་སྦྱར་བ་ཧོབ་དེ་ག་ལ་དྲན། གཅིག་བྱས་ན་དཔེ་དེ་ཏག་ཏག་རེད་ཀྱི་ཡོད་ན་མེད་ན། ཨ་ནི་ཁྱོ་ག་དང་སྐྱེ་དམན་སྡུག་ཅག་ཅིག་མཉམ་དུ་ཆང་ས་བརྒྱབ་པ་དང་གཅིག་པ་རེད། ད་ཁོ་འབྲེལ་བ་ཅིག་འགོ་བཙུགས་ཚར་དུས་ཨ་ནི་སྡུག་བསྔལ་འགོ་བཙུགས་ཚར་རེད། སྤྱོད་པ་ངན་པ། རླུང་ཚ་པོ། ད་དཔེ་རང་བཞིན་ངན་པ་དེ་འདྲ་ཅིག་མཉམ་དུ་ཨ་ནི་ཆང་ས་བརྒྱབ་ན་ད་འབྲེལ་བ་ཆགས་པ་རེད་བ། སྡུག་ཅག་ཅིག་མཉམ་དུ་ཨ་ནི་དཀའ་ངལ་འགོ་བཙུགས་ཀྱི་འདུག་འོ་དེ་འདྲ་བོ་ཅིག་ཕུང་པོ་སྡུག་ཅག་ཅིག་མཉམ་དུ་ཤེས་པ་དེ་འབྲེལ་བ་ཆགས་ཡོང་དུས་དེ་ནི་དཀའ་ངལ་འགོ་བཙུགས་རེད་ད། 所以 དཔེ་དེ་མ་འགྲིག་ལ། དཔེ་དེ་འགྲིག་གི་མི་འདུག་ཟེར་གྱི་སོང་། རྩེད་མོ་ཞིག་རྩེ་ཡིན་ཁོང་ཁྲོ་མ་ཟ། སྡུག་ཅག་ཅིག་མཉམ་དུ་འབྲེལ་བ་ཆགས་ན་རྙོག་དྲ་ཆེན་པོ། འབྲིང་ཅིག་མཉམ་དུ་རྙོག་དྲ་འབྲིང་། ཆུང་ཆུང་ཅིག་བྱས་ན་ད་དེ་ལས་རྙོག་དྲ་ཏོག་ཙམ་ཏོག་ཙམ་དེ་ཚང་མ་ལ་ཡོད་རེད་བ། ད་མེད་ན་ཕི་རི། མེད་ན་ཕི་རི། རྩེད་མོ་རྩེ་ཡིན་ད། ཁོང་ཁྲོ་མ་ཟ། ད་ཡིན་ནའི་འདོད་ཆགས་དེ་ཡོད་ན། འདོད་ཆགས་ཡོད་པ་ཅིག་ལ་འདོད་ཆགས་ཤུགས་ཆེན་པོ་ཡོད་པ་ཅིག་ལ་ཨ་ནི་མེད་ན་ག་ཟེར་དགོས་རེད། འབྲེལ་བ་མ་བྱས་པ་ཡིན་ན་ཡང་ཕི་རི་མ་རེད་ཡ། དེ་འོ་ད་འདི་འདྲ་བོ་གཅིག་གིས་ང་ཚོའི་གི་རྣམ་ཤེས་འདི་སྔོན་ལ་ད་ཕ་གི་འབྲེལ་བ་ཆགས་སྟངས་འདི་ཤེས་ཡོང་དུས་ཙ་ནས་ང་ཚོ་སྐྱེ་བ་དེ་ནས་འགོ་བཙུགས་ནས་སྐད་ཆ་བཤད་པ་ཡིན་ན་ང་ཚོའི་སྐྱེ་བ་འདི་གི་ད་ས་ཆུ་མེ་རླུང་འབྱུང་བ་བཞི་གཟུགས་པོའི་གི་འདི་ལ་ཡོད་པ་འདི་ལ་གཤིས་ཀ་ལ་མོ་དང་པོ་ཨ་ནི་ས་དང་འབྲེལ་བ་ཆད་འགྲོ་གི་རེད། དེ་ནས་ཨ་ནི་ས་དང་འབྲེལ་བ་འོ་ད་ཞིབ་ཚགས་པོ་ལབ་མ་དགོས་བྱས་འབྲེལ་བ་ཆད། དེའི་རྗེས་ལ་ཆུ་དང་འབྲེལ་བ་ཆད་འགྲོ་དུས་ཁ་ཆུ་དང་མིག་ཆུ་དེ་ཚོ་སྐམ་འགྲོ་གི་རེད། ས་དང་འབྲེལ་བ་ཆད་འགྲོ་དུས་མ་ཅིག་གཟུགས་པོའི་མདངས་དེ་ཚོ་ཉམས་འགྲོ་གི་རེད། ཨ་ནི་དེ་ནས་མེ་དང་འབྲེལ་བ་ཆད་འགྲོ་དུས་ཨ་ནི་དྲོད་དེ་སྡུད་ཡས་འགོ་བཙུགས་འོང་གི་རེད། རླུང་དང་འབྲེལ་བ་ཆད་འགྲོ་དུས་དབུགས་དེ་ཆད་འགྲོ་གི་རེད། ཕྱི་དབུགས་དེ། དེ་ནས་ང་ཚོའི་གི་ས་ཆུ་མེ་རླུང་འབྱུང་བ་བཞི་འདི་དང་འབྲེལ་བ་ཆད་ནས་ད་རྣམ་ཤེས་འདི་ཨ་ནི་ད་བར་དོ་ལ་གནས་བསྡད་པ་ཆགས་བསྡད་ཡོད་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་ཤི་ཁ་ལ་མོ་འདི་ལ་མི་སོ་སོ་སྐྱེ་བོ་ད་ཚང་མ་ལོ་ལ་ག་རེ་ཡོང་གི་རེད་ཟེར་ན། ད་ང་དཔེ་བསགས་སོང་བསམ་པ་ཅིག་ཆེ་ཆུང་ཅིག་ལ་མ་ལྟོས་པའི་ཅིག་ཡོང་གི་ཡོད་རེད། ང་དཔེ་བསགས་སོང་བསམ་པ་དེ་ག་རེ་རེད་ཟེར་ན། ད་ཕྱིའི་རྣམ་འགྱུར་དེ་ལ་ང་དཔེ་བསགས་སོང་ཟེར་ནས་ཡོང་གི་ཡོད་རེད་དེ། ང་ལ་ཆགས་པ་རེད་པ། ཡིན་ནའི་དོན་དག་དེ་གཟུགས་པོ་འདི་དང་ཁ་བྲལ་འགྲོ་དུས་ལུས་ལ་ཆགས་པ་ཆགས་ཡོད་རེད། ལུས་འདི་ཟེར་སྐད་ཆ་མ་རེད། ཁོ་ལ་ལུས་ཅིག་མེད་ན་མ་འགྲིག་མཁན་ཅིག་ཁོ་ལུས་ཅིག་མེད་ན་མ་འགྲིག་མཁན་གྱི་ད་དེ་ཅིག་ཆགས་ཡོང་བ་རེད། ལུས་ལ་ཆགས་པ། དེའི་དབང་གིས་ཨ་ནི་བར་དོ་གི་ལུས་དེ་གྲུབ་ཡོང་བ་རེད། འདོད་པ་དེའི་དབང་གིས་ཨ་ནི་བར་དོ་ཕ་གི་རྣམ་ཤེས་དེ་གཟུགས་པོ་དེ་ནས་ཁ་བྲལ་བ་དང་ལུས་ཕྲ་མོ་ཅིག་གྲུབ་ཡོང་བ་རེད། དེ་ཡང་དེའི་བར་དོ་གི་གནས་སྐབས་སུ་ལན་ཡང་ང་སྐྱེས། གཟུགས་པོ་འདྲ་པར་མ་ཡིན་པ་བྱས། ལུས་ཅིག་གྲུབ་དགོས། ལུས་གྲུབ་རོགས་གྲུབ། གྲུབ་རེད། བྱས་ཙང་དེ་ཨ་ནི་འདོད་ཆགས་ཀྱི་ལས་ཀ་བྱེད་སྟངས་དེ་རེད། 那以上的是贪的作用。 ད་ལས་ཀྱི་ལས་ཀ་བྱེད་སྟངས་དེ་ག་རེ་རེད་ཟེར་ན། ད་ཤི་ཡོང་དུས་ཙ་ནས་ད་ག་རེ་ཟེར་དགོས་རེད། ག་ལེ་ག་ལེ་ད་ན་ནས་ཤི་འགྲོ་མཁན་དེ་འདྲ་ཡིན་ན། གློ་བུར་དུ་འཐོར་ནས་ཤི་བསྡད་པ་དེ་འདྲ་ཡིན་ན། སྣང་བ་འདྲ་མི་འདྲ་འཆར་ལོང་གི་དུས་ཚོད་ཁོ་རང་ཡོད་མ་རེད། ཁྱུག་ཙམ་ལ་འདི་བྱེད་འགྲོ་ར། ད་ག་ལེ་ག་ལེ་ཤི་འགྲོ་མཁན་དེ་འདྲ་ཡིན་ན། ཨ་ནི་མི་ཚེ་འདི་འཕེན་ཡས་ཀྱི་ལས་ཀྱི་ནུས་པ་འདི་ག་ལེ་རྫོགས་འགྲོ་གི་རེད་བ། རྫོགས་འགྲོ་དུས་ཙ་ནས་ད་སྐྱེ་བ་རྗེས་མ་སྨིན་ཡས་ཀྱི་ལས་འདི་འགོ་བཙུགས་འོང་ད། མ་ཤི་གོང་ནས་ད་འདི་གི་སྔ་ལྟས་འདྲ་པོ་ཅིག་སླེབས་འོང་། འགུལ་སྐྱོད་རྒྱག་ཡས་འགོ་བཙུགས་འོང་། ད་འདི་གི་རྟགས་མཚན་ལ་ག་རེ་རེད་ཟེར་ན། ཨ་ནི་ལས་འབྲིང་འབྲིང་དང་ཆུང་ཆུང་དེ་འདྲ་ཡིན་ན་ཞེ་དྲག་ཧ་གོ་མ་རེད་དེ། ལས་ཆེན་པོ་ཡིན་ན་སྡིག་པ་ཧ་ཅང་གི་ཆེན་པོ་དེ་འདྲ་བྱས་ནས་ད་འདི་སྨིན་ཡས་ཀྱི་འདི་བྱས་པ་ཡིན་ན་ཨ་ནི་ཤི་ཁ་ལ་མ་དངངས་སྐྲག་ཡོང་ཡས། འདི་ཤི་ཡས་ཀྱི་སྔོན་གྱི་ཅང་མ་རེད་ད། ཤི་ཡས་ཀྱི་སྔོན་ལ་དཔེར་ན་ཟླ་བ་གཅིག་ཙམ་སྔོན་ལ་ད་ཁྱེད་རང་ཀེན་སར་ནད་པ་རེད་ཤག་ལབ་ན་དངངས་སྐྲག་ཡོང་ཡས་དེ་ད་ཚེ་འདི་གི་བསམ་བློ་དང་འབྲེལ་ནས་རེད་བ། དེ་འདྲའི་སྐད་ཆ་མ་རེད། ཤི་ཁ་ལ་མོ་དེ་རེད། ཤི་ཁ་ལ་མོ་དེ་ལ་ཨ་ནི་དངངས་སྐྲག་ཡོང་ཡས་དང་སྣང་བ་སྡུག་ཅག་དེ་འདྲའི་འདྲ་མི་འདྲ་འཆར་ཡས་དང་། ཨ་ནི་ཁ་ཤས་ལ་མེ་འབར་བའི་སྣང་བ་འཆར་ཡས་དེ་འདྲའི་གི་ད་སྣང་བ་འདྲ་མི་འདྲ། ཁ་ཤས་ཀྱིས་ཨ་ནི་མི་གཞན་དག་གིས་མཚོན་ཆ་རྒྱག་པ་ཡོང་ཡས་དང་དེ་འདྲའི་གི་སྣང་བ་འཁྲུལ་སྣང་འདྲ་མི་འདྲ་ཤར་ཡས་ཡོད་རེད། ང་དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་སོ་དེ་ཚོ་བྲེག་ལག་པ་དེ་ཚོ་འཁུམ་ཡས་རྩ་འཁུམ་ཡས་དང་ཨ་ནི་ལུས་ཀྱི་སྤུ་དེ་ཚོ་ལྡང་ཡས་མིག་ཆུ་ཤོར་ཡས་དེ་འདྲའི་གི་རྟགས་མཚན་དེ་ཚོ་སླེབས་ཡོང་གི་རེད། ཨོ་དེ་ག་རེ་རེད་ཟེར་ན། ད་རྨི་ལམ་ནང་བཞིན་རེད། འཁྲུལ་སྣང་དེ་དངོས་སུ་གནོད་པ་སྐྱེལ་མཁན་དང་འདི་འདྲ་གང་ཡང་ཡོད་མ་རེད། ཁོ་རང་འཁྲུལ་ནས་འདི་ག་རེ་བྱེད་རེད་ཟེར་ན། སྐྱེ་བ་རྗེས་མ་སྨིན་ཡས་ཀྱི་ལས་དེ་ཡག་ཏུ་འགོ་བཙུགས་འོང་ད། སྔ་ལྟས་འདྲ་པོ་ཞིག་ད་འདི་ནང་བཞིན་ཡང་ཧ་ཅང་གི་ཨ་ནི་དགེ་བ་སྟོབས་ཆེ་བ་དེ་འདྲ་ལ་སྨིན་པ་ཡིན་ན། དེ་གི་ནུས་པ་དེ་འགོ་བཙུགས་པ་ཡིན་ན་དཔེ་དེ་ལྷོད་ལྷོད་བྱས་ནས་བདེ་སྣང་ཤར་ཡས་དེ་འདྲ་དང་། ཨ་ནི་ཁ་ཤས་ལ་དཔེར་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲའི་སྣང་བ་ཤར་ཡས་དེ་འདྲ། ཁ་ཤས་ལ་དཔེ་ས་ཆ་སྐྱིད་པོ་དེ་འདྲའི་སྣང་བ་ཤར་ཡས་དེ་འདྲ་དེ་འདྲ་ཡོང་གི་ཡོད། བྱས་ཙང་སྐྱེས་བུ་དམ་པ་ཁ་ཤས་དཔེ་ན་ཚ་གིས་མནར་ནས་ཟླ་བ་ཟླ་བ་ལོ་ལོ་མནར་མཁན་ཁ་ཤས་ཨ་ནི་གློ་བུར་དུ་དྲག་འགྲོ་འདུག་རྒྱུ་མཚན་ཁྱོན་ནས་མེད་པ། སྨན་བཅོས་ཁྱོན་ནས་མེད་པའི་ཐོག་གློ་བུར་དུ་དྲག་ནས་ད་ཡག་རྟགས་བརྩི་གི་མ་རེད་ད། ད་གྲོངས་ཡས་ཀྱི་དེ་བརྩི་གི་རེད། ག་རེ་ཟེར་ན། ཁོ་ད་ཁོ་ལས་བཟང་པོ་བསགས་བསྡད་མཁན་ཅིག་ཡིན་དུས་ད་ཤི་ཁ་ལ་མོ་དེ་ལ་རྗེས་མ་དེ་འགོ་བཙུགས་དགོས་རེད་བ། འོ་དེ་འདྲས་རེད། དེ་འདྲས་ཕལ་ཆེར་དེ་འདྲས་ཁ་ཤས་ད་ལོ་རྒྱུས་ནང་དངོས་སུ་ད་ཕྱིས་སུ་བྱུང་མྱོང་བ་དེ་འདྲས་རེད། བྱས་ཙང་འོ་དེ་འདྲས་རེད། ད་ལས་དེ་འགོ་བཙུགས་ནས་ཚེ་འདི་ལ་འདོད་ཆགས་དེ་གི་འགོ་བཙུགས་དང་ལས་འགོ་བཙུགས་སྟངས་དེ་འདི་རེད། ཡིན་ད་དེ་ད་ལྟ་གསུངས་པ་དེ་ཚེ་འདི་ནས་ཚེ་གཞན་པ་ ཕྱི་མ་འགྲོ་བའི་སྐབས་ཀྱི་ ཨ་ནི་འདོད་ཆགས་དང་ལས་ཀྱི་ ལས་ཀ་བྱེད་སྟངས། བྱས་ཙང་ད་བར་དོར་སླེབས་ཚར་བའི་རྗེས་ལ་ཨ་ནི་ང་ཚོའི་ཉིན་གུང་ལས་ཀ་བྱེད་སྟངས་འདྲ་མི་འདྲ་དང་དེ་འདྲའི་དབང་གིས་རྨི་ལམ་འདྲ་མི་འདྲ་ཤར་བ་ནང་བཞིན་བྱས་ནས་ཨ་ནི་འཁྲུལ་སྣང་གི་དབང་གིས་ཕ་གི་སྐྱེ་བ་ལེན་ས་གི་གནས་དེ་ལ་ཕ་གི་སྐྱིད་པོ་དེ་འདྲའི་སྣང་བ་ཤར་གྱི་ཡོད་རེད། ད་དུད་འགྲོ་ལ་སྐྱེ་ཡས་ཀྱི་ལས་འདི་ལ་འདི་བྱས་པ་ཡིན་ན་ལས་འདི་གི་ནུས་པ་སད་པ་ཡིན་ན། ལས་འདི་ཡི་དབང་གིས་ད་སྔར་དུད་འགྲོ་ལ་སྐྱེ་ཡས་ཀྱི་ལས་ཀྱི་ནུས་པ་སེམས་ཀྱི་སྟེང་དུ་ཡོད་པ་འདི་སད་ནས་འདི་ཡི་ནུས་པ་འདི་སྨིན་པའི་དབང་གིས་ཨ་ནི་དུད་འགྲོ་གི་ཕ་གི་ལུས་ཀྱི་ཉེར་ལེན་ས་བོན་ཡོད་ས་འདི་ལ་ཡང་ས་ཆ་འདི་ལ་ཨ་ནི་སྐྱིད་པོ་དེ་ནས་མེ་ཏོག་དང་ག་རེ་ཡིན་སོ་སོ་གི་འདོད་པ་སྐྱེ་ས་གི་ཨ་ནི་དྲི་མ་ཞིམ་པོ་ཁ་ཡ་འདྲ་བོ་ཡང་ན་སྙིང་རྗེ་མོ་མཐོང་ཡ་འདྲ་བོ་དེ་འདྲའི་འཁྲུལ་སྣང་དེ་འདྲ་སྐྱེ། དེ་ལས་ཀྱིས་བྱེད་ཀྱི་ཡོད་རེད། དེ་འདྲའི་འཁྲུལ་སྣང་སྐྱེ་བཅུག་མཁན་དེ་སེམས་གཏིང་གི་སྔར་ཨ་ནི་དུད་འགྲོ་ལ་སྐྱེ་ཡས་ཀྱི་ལས་བསགས་པ་དེ་ཡིས་བཞག་བཞག་པའི་བག་ཆགས་དེ་གིས་བྱེད་ཀྱི་ཡོད་རེད། ད་འདི་ནས་ཨ་ནི་ཡིད་དུ་འོང་བའི་སྣང་བ་དེ་ཤར་ཡོང་དུས་ཨ་ནི་དེ་ལ་འགྲོ་འདོད་སྐྱེས་ནས་འདོད་ཆགས་སྐྱེས་ནས། ཨ་ནི་འདོད་ཆགས་སྐྱེས་པ་དེའི་དབང་གིས་ཨ་ནི་སེམས་དེ་ཕ་གིར་སླེབས་འགྲོ་བ། ད་འདི་འདོད་ཆགས་ཀྱིས་བྱེད་ཀྱི་འདུག་དང་པོ་འཁྲུལ་སྣང་སྐྱེ་ཡས་དེ་ལས་ཀྱིས་བྱེད། ཨ་ནི་སླེབས་ཚར་བའི་རྗེས་ལ་འཁྲུལ་སྣང་སྐྱེ་ས་དེ་ལ་སླེབས་པས་དེ་འདོད་ཆགས་དེ་གིས་བྱེད་ཀྱི་ཡོད་རེད། དེ་ནས་ཕ་གི་སླེབས་ཚར་ནས་ཨ་ནི་ལུས་དང་རྣམ་ཤེས་གཉིས་འབྲེལ་བ་ཆགས་ཡས་དེ། ཕ་གི་ད་འཁོན་འཛིན་འདྲེས་པ་ཟེར་ནས་མི་འདུག་སྦྱར་བ་ཟེར་ནས་མི་འདུག་དེ་འདྲའི་ཆགས་ཡས་ཀྱི་དཔེར་ན་སྦྱར་རྩིས་ཀྱི་ཚོད་དེ་ལས་དེ་གིས་བྱེད་དགོས། ཕ་གི་སླེབས་ཟེར་ན་སྦྱར་སྐད་ཆ་ཡོད། ད་འབྲེལ་བ་ཆགས་ཚར་བའི་ད་འབྲེལ་བ་ཆགས་ཡས་དེ་ད་ཕ་གི་ག་ཟེར་དགོས་རེད། ཕ་གི་སླེབས་ཟེར་ན་སྐྱེ་བ་ལེན་ས་དེ་ལ་སླེབས་པ་དེ་རེད་བ། སླེབས་ཚར་ནས་འབྲེལ་བ་མ་ཆགས་ན་ཕན་གྱི་མ་རེད་བ། འབྲེལ་བ་ཆགས་བཅུག་མཁན་དེ་སྦྱར་བཅུག་མཁན་དེ་ཨ་ནི་ལས་དེ། ཡང་ན་འདུག་ཟེར་ན་ཁོ་ཚོ་གཉིས་སྦྱར་བསྡད་ཟེར་ནས་མི་འདུག་ཁོ་ཚོ་གཉིས་མཉམ་དུ་བསྡད་རེད་བ། ད་འབྲེལ་བ་ཆགས་ཟེར་ན་མཉམ་དུ་བསྡད་དགོས་ཡས་དེ་སྦྱར་རྩིས་ཀྱི་ཚོད་དེ་ལས་དེ་བྱས། ཕྱི་ལོགས་ནས་ད་དུང་ཐག་པས་བསྡམས་བཞག་ཡོད་ན་ཐག་པའི་ཚོད་དེ་འདོད་ཆགས་དེ། ག་འདོད་ཆགས་དེ་གི་ཕུང་པོ་དེ་བློས་བཏང་གི་ཡོད་མ་རེད་བ། ང་ཟེར་ནས་སྲུང་སྐྱོབ་དེ་བྱེད་ཡོང་བ་རེད་བ། དེ་གིས་ཕུང་པོ་དེ་བདག་པོ་རྒྱག་ཡོང་བ་རེད། ལས་དེ་གིས་ཚུར་དེ་ཁོ་ཚོ་གཉིས་ཀྱིས་ཧ་རུ་བ་རུ་བྱས་ནས་ད་ཆང་ས་རྒྱག་རེད་ད། ད་འབྲེལ་བ་ཆགས་ཚར་དུས་ཨ་ནི་ཁོ་ཚོ་གཉིས་གཅིག་གིས་གཅིག་ལ་ཤུགས་རྐྱེན་ཐེབས་ཀྱི་རེད་བ། འབྲེལ་བ་མ་ཆགས་གོང་ན་སོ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 ་རེད་བ། འབྲེལ་བ་ཆགས་ཚར་བའི་རྗེས་ལ་གཅིག་གིས་ཤུགས་རྐྱེན་གཅིག་ལ་ཐེབས་ཡོང་གི་རེད་བ། ད་ལུས་ལ་དཔེར་ན་བཅད་པ་དང་དེ་འདྲའི་བྱས་འོང་ན་ཨ་ནི་རྣམ་ཤེས་ཀྱི་སྡུག་བསྔལ་མྱོང་དགོས། ད་གིན་ལབ་པ་ནང་བཞིན་ལུས་ཀྱི་འབྱུང་བ་འཁྲུགས་འགྲོ་དུས་རྣམ་ཤེས་ཀྱི་སྡུག་བསྔལ་མྱོང་དགོས། དེ་ལུས་ཀྱི་ཤུགས་རྐྱེན་རྣམ་ཤེས་ལ་ཐེབས་ཀྱི་འདུག་ད་འདི་ནང་བཞིན་གཅིག་གིས་ཡང་ལུས་ཨ་ནི་ཕ་གི་མདོག་ངན་པ་ཆགས་ཡས་དང་ལུས་ཨ་ནི་ཕ་གི་དབང་པོ་མ་ཚང་བ་ཆགས་ཡས་དང་ལུས་ལ་ན་ཚ་འདྲ་མི་འདྲ་ཡོང་ཡས་དང་དེ་གི་ཕ་གི་རྩ་བ་གཅིག་ན་ཚ་གི་འབུ་གི་ཚབ། ཡོངས་གྲགས་ཀྱི་འབུ་དེ་མ་རེད་ད། འབུ་གི་འབུ་གཅིག་འབུ་གཅིག་བྱས་ནས་ད་དེ་གི་ཐོག་ནས་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་ནད་འབུ་དེ་རྣམ་ཤེས་ཀྱི་སྟེང་དུ་ཡོད་རེད། རྣམ་ཤེས་ཀྱིས་འཁྱེར་ཡོང་གི་ཡོད་རེད་ཚུར། ད་རྣམ་ཤེས་སྟེང་གི་ནད་འབུ་དེ་གི་ཐོག་ནས་ཨ་ནི་རྐྱེན་པས་ཨ་ནི་ལུས་ལ་འགྱུར་བ་སྣ་ཚོགས་ཐེབས་བསྡད་ཡས་ཅིག་འོ་ན་རྣམ་ཤེས་སྟེང་དུ་ནད་འབུ་དེ་ཨ་ནི་ག་དུས་འཛུལ་བ་རེད་ཟེར་ན། རྣམ་ཤེས་ཁོ་རང་གི་སྟེང་དུ་ག་དུས་ཡིན་ན་ཡོད་ཡོད་ག་རེད་པས་ཟེར་ན་ཡོད་ཡོད་ག་མ་རེད། རྣམ་ཤེས་སྟེང་དུ་ནད་འབུ་དེ་གི་དེ་ག་དུས་འཛུལ་བ་རེད། དེ་ནང་ལོགས་ནས་ན་ཚ་ནད་འབུ་སྡུག་ཅག་དེ་གི་དེ་ག་དུས་འཛུལ་བ་རེད་ཟེར་ན། དཔེར་ན་མི་ལ་ཨ་ནི་ཚིག་རྩུབ་པོ་ལབ་ཡོང་དུས་རྣམ་ཤེས་སྟེང་དུ་འབུ་སླེབས་ཚར། མི་ལ་ཉེས་རྡུང་བཏང་ཡོང་དུས་རྣམ་ཤེས་སྟེང་དུ་འབུ་སླེབས་ཚར། དེའི་མིང་དེ་ལ་སྡིག་པ་ཟེར་མིང་བཏགས། སྡིག་པ་དེ་ནད་འབུ་དང་གཅིག་པ་རེད། ཕ་གི་ལུས་ངག་བྱ་བ་ངན་པ་རེ་རེ་བྱེད་ཡོང་དུས་ཉོན་མོངས་དབང་དུ་སོང་ནས་རྣམ་ཤེས་སྟེང་དུ་ནུས་པ་རེ་རེ་སླེབས་ཡོང་གི་རེད། དེ་འདི་ན་ཚ་གི་འབུ་དང་གཅིག་པ་རེད། དེ་འདྲའི་གི་རྣམ་ཤེས་སྟེང་དུ་ཡོད་པའི་ད་རྣམ་ཤེས་སྟེང་དུ་སླེབས་ཚར་རྒྱུ་དེ་རྣམ་ཤེས་སྐྱེ་བ་ཕྱི་མ་འགྲོ་དུས་དེའི་མཉམ་དུ་འགྲོ་གི་རེད། ན་ཚ་དེ། ནད་འབུ་དེ། རྗེས་མ་ལུས་དང་འབྲེལ་བ་ཆགས་ཚར་དུས་དེ་གིས་ཨ་ནི་འབུ་དེ་ལས་ཀ་བྱེད་ཡ་འགོ་བཙུགས་བྱས་ཨ་ནི་ལུས་ལ་འགྱུར་བ་ངན་པ་བཏང་ཡོང་གི་ད། དེ་བྱེད་དུས་རྣམ་ཤེས་ཀྱི་ཐོག་ནས་ལུས་ལ་ཕར་ཡང་ཤུགས་རྐྱེན་ཐེབས་ཡོང་གི་འདུག་ད་འདི་ཚང་མ་རྙོག་དྲ་འགོ་བཙུགས་མཁན་ཚང་མ་ད་ཆང་ས་རྒྱག་ཡ་དེ་གི་རེད། ད་འདི་བྱེད་དུས་ཙ་ནས་ད་དམྱལ་བའི་གི་སྡུག་བསྔལ་མྱོང་དགོས་ཡ་དེ། དམྱལ་བ་གི་སྡུག་བསྔལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཐམས་ཅད་མྱོང་དགོས་ཡ་རྩ་བ་ག་པར་ཐུག་རེད་ཟེར་ན། རྣམ་ཤེས་དེ་སྡུག་བསྔལ་མྱོང་མཁན་དེ་རྣམ་ཤེས་ཀྱིས་མྱོང་དགོས་པ་རེད། རྣམ་ཤེས་དེ་དམྱལ་བའི་ཕུང་པོ་དེ་དང་ཉིང་མཚམས་སྦྱར་བའི་འབྲེལ་བ་ཆགས་པ་དེ་ཡིས་ཐུག་བསྡད་ཡོད་ད། དེ་ནང་བཞིན་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས་ཡ་དེ་ཡི་དྭགས་ཀྱི་ལུས་དང་འབྲེལ་བ་ཆགས་པའི་རྐྱེན་གྱིས་རེད། ཨ་ནི་དུད་འགྲོའི་གི་སྡུག་བསྔལ་སྣ་ཚོགས་པ་མྱོང་དགོས་ཡ་དེ་དུད་འགྲོའི་ལུས་དང་འབྲེལ་བ་ཆགས་པའི་རྐྱེན་གྱིས་རེད། མི་ཡི་སྡུག་བསྔལ་འདྲ་མི་འདྲ་ད། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ་ད། ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ། དེ་འདྲའི་གི་ཨ་ནི་ན་ཚ་སྡུག་བསྔལ་མང་པོ་མྱོང་དགོས་ཡ་དེ་འདི་ཐམས་ཅད་རྩ་བ་མིའི་ཕུང་པོ་དང་འབྲེལ་བ་ཆགས་པའི་རྐྱེན་གྱིས་རེད། དེ་ནང་བཞིན་ཨ་ནི་ལྷ་ཡི་སྡུག་བསྔལ་མྱོང་དགོས་ཡ་ལྷ་ཡི་ཕུང་པོ་དང་འབྲེལ་བ་ཆགས་པའི་རྐྱེན་གྱིས་རེད། དེ་འདྲ་བྱེད་དུས་ཨ་ནི་སྡུག་བསྔལ་འདི་ཐམས་ཅད་ད་འཁོར་བའི་གི་སྡུག་བསྔལ་ཐམས་ཅད་མྱོང་དགོས་པའི་རྩ་བ་དེ་ རྣམ་ཤེས་དེ་ཕུང་པོ་ཟག་བཅས་ཀྱི་ཕུང་པོ། ཕུང་པོ་དང་འབྲེལ་བ་ཆགས་པའི་རྐྱེན་རྩ་དེ་ལ་ཐུག་བསྡད་ཡོད་ད། བྱས་ཙང་ད་ད་གིན་ལབ་དེ་གི་རྣམ་ཤེས་དེ་ཟག་བཅས་ཕུང་པོ་དང་འབྲེལ་བ་ཆགས་པ་དེ་ཨ་ནི་དེ་དེ་རེད་ཟེར། ད་ན་ཚ་ངོ་མ་དེ། ད་གཞན་དག་ཨ་ནི་དཔེར་ན་ན་ཚ་ཡོང་ཡས་ཚ་གྲང་གི་ན་ཚ་བཀྲེས་སྐོམ་ཨ་ནི་གཞན་མི་གིས་ཐུབ་ཚོད་བཏང་ཡས་དེ་ལ་སོགས་པའི་དེ་ཚོ་ཚང་མ་ན་ཚའི་རྣམ་འགྱུར་ཙམ་རེད། ཅང་སྡུག་བསྔལ་ད་སྡུག་བསྔལ་ལས་གཏན་དུ་ཐར་དགོས་ན། སྡུག་བསྔལ་མཐའ་དག་ལས་ཐར་བ་ཅིག་དགོས་ན། ད་ཕ་གི་དེ་འདྲའི་གི་འབྲེལ་བ་དེ་བཅད་དགོས་པ་རེད། ད་འབྲེལ་བ་དེ་བཅད་དགོས་དུས་འབྲེལ་བ་དེ་ཆགས་བཅུག་མཁན་དེ་ལས་དང་ཨ་ནི་འདོད་ཆགས་གཉིས་འདུག་བ། ད་དེ་གཉིས་ནང་ནས་ཨ་ནི་ད་དེ་གཉིས་ཡིན་དུས་དེ་གཉིས་དེ་མེད་པ་བཟོ་དགོས་རེད་བ། ད་དེ་གཉིས་ནང་ནས་ཨ་ནི་ག་རེ་ལས་དང་འདོད་ཆགས་གཉིས་པོ་དེ་ལ་ག་རེ་དེ་ལ་གཙོ་བོ་ཨ་ནི་དེ་བྱེད་དགོས་རེད། ཁ་གཏད་བཅག་དགོས་རེད། དཔེར་ན་ལས་ལ་ཁ་གཏད་བཅག་ཟེར་དུས་དཔེ་བཤགས་པ་བྱེད་ཡ་དང་ཕྱག་འཚལ་ཡ་དང་ཨ་ནི་ཡིག་བརྒྱ་བསག་ཡ་དང་དེ་ཚོ་ལས་ངན་པ་དག་ཡ་གི་ཐབས་ཤེས་བྱེད་དགོས་རེད་བ། ལས་དེ་ལ་ཁ་གཏད་བཅག་དགོས་རེད་བ། ད་འདི་བྱེད་དུས་ཙམ་ད་ལས་དང་གཙོ་བོ་ཁ་གཏད་བཅག་དགོས་རེད་པས། འདོད་ཆགས་ལ་གཙོ་བོ་ཁ་གཏད་བཅག་དགོས་རེད་ལབ་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འདོད་ཆགས་ལ་གཙོ་བོ་ཁ་གཏད་བཅག་དགོས་རེད་གསུངས་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ལས་ལ་ཁ་གཏད་གཙོ་བོ་བཅག་ནས་ལས་མེད་པ་བཟོས་པ་ཡིན་ནའི། སྔོན་མ་བསགས་བཞག་རྒྱུ་དེ་མེད་པ་བཟོ་ཐུབ་པའི་དབང་དུ་བཏང་ནས་ཕྱོགས་གཅིག་ནས་ཐབས་མེད་པ་ཡོད་དུས། ཚང་མ་མེད་པ་བཟོ་ཡ་ཁག་པོ་ཞེ་དྲག་རེད། གལ་སྲིད་མེད་པ་བཟོ་བའི་དབང་དུ་བཏང་ནས་འདོད་ཆགས་ཡོད་ཚེ་ཡང་བསྐྱར་བསགས་ཡོང་གི་རེད། ཡང་བསྐྱར་བསགས་ན་ཡང་བསྐྱར་སྐྱེ་གི་རེད། དེ་ནི་ཞེ་དྲག་གི་ཕན་ཐོགས་གང་བྱུང་མ་སོང་ཨ། ད་འདོད་ཆགས་ཁ་གཏད་བཅག་ནས་འདོད་ཆགས་མེད་པ་བཟོ་ཐུབ་པ་ཡིན་ན། ཕྱོགས་གཅིག་ནས་ལས་གསར་པ་བསགས་ཀྱི་མ་རེད་བ། ཨ་ནི་ལས་གསར་པ་མ་བསགས་པ་མ་ཟད། ལས་རྙིང་པ་ལྷག་བསྡད་ཡོད་པ་ཡིན་ན་ཡང་། འདི་ལ་ཨ་ནི་འདོད་ཆགས་ཀྱི་རོགས་པ་མེད་ན་ལས་རྐྱང་པ་གིས་སྐྱེ་བ་ལེན་ཐུབ་ཀྱི་མི་འདུག་འདི་བྱས་པ་ཡིན་ན་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་འདོད་ཆགས་ལ་ཐུག་བསྡད་ཡོད་རེད། ད་ད་ལྟ་རགས་པ་འདྲ་པོ་བྱས་པ་ཡིན་ནའི་ཨ་ནི་མི་དགེ་10་རེ་རེ་ནས་བལྟ་དང་མི་དགེ་10་ཐམས་ཅད་ཀྱི་རྩ་བ་འདོད་ཆགས་ལ་ཐུག་བསྡད་ཀྱི་འདུག་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ཆགས་ཡའི་རྩ་བ་འདོད་ཆགས་ལ་ཐུག་བསྡད་ཀྱི་འདུག་ཁ་སང་ནས་ལབ་ཡིན་པ། མོ་དེ་ལ་ཆགས་པ་མེད་ན་མོ་དེ་ཆགས་ན་ཡང་སེམས་འཁྲུག་ཡ་གང་ཡོད་མ་རེད། དེ་དུས་འཕྲལ་དུ་སེམས་མ་སྐྱིད་པ་བཟོ་མཁན་འདོད་ཆགས་རེད། ཨ་ནི་ལས་བསགས་པའི་ཐོག་ནས་ཨ་ནི་དཀའ་ངལ་འཕྲད་བཅུག་མཁན་འདོད་ཆགས་རེད། ལས་འདི་ལ་ཕར་གསོས་བཏབ་ནས་ཕར་སྐྱེ་བ་ལེན་ཡ་གི་རོགས་པ་བྱེད་མཁན་འདོད་ཆགས་རེད། ད་འདོད་ཆགས་ལ་རིགས་འདྲ་མི་འདྲ། གཟུགས་ལ་ཆགས་པ། སྒྲ་ལ་ཆགས་པ། དྲི་ལ་ཆགས་པ། རོ་ལ་ཆགས་པ། ཡང་ཕྱི་ལོགས་ལ་མ་ཆགས་ནས་ནང་གི་སེམས་ཀྱི་ཞི་བདེ་ལ་ཆགས་པ། དེ་འདྲའི་རིགས་འདྲ་མི་འདྲ་ཡོད་རེད། དེ་ཐམས་ཅད་ཀྱི་རྩ་བ་དེ་ང་ལ་ཆགས་པ་ལ་ཐུག་བསྡད་ཡོད་རེད་ད། ད་འོ་ན་ད་ང་ལ་ཆགས་པ་ཟེར་ཡ་དེ། བདག་ལ་ཆགས་པ་དེ་ཨ་ནི་ག་འདྲས་བྱུང་བ་རེད་ཟེར་དུས། དེ་ནས་ཨ་ནི་ཕ་གི་ནང་པའི་གི་ད་བདག་འཛིན་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་རེད། ཨ་ནི་བདག་འཛིན་ཟེར་ཡ་དེ་ལ་བདག་མེད་པ་ཟེར་ཡ་དེ་ལ་སོ་སོའི་གི་གོ་བ་ཕྲ་རགས་མི་འདྲ་བའི་དབང་གིས་བདག་འཛིན་དེ་ལ་ཕྲ་རགས་མི་འདྲ་བ། ངོས་འཛིན་བྱེད་སྟངས་མི་འདྲ་བ་ནང་པའི་ནང་ལོགས་ལ་མི་འདྲ་བ་ཡོང་བསྡད་ཀྱི་རེད། ད་ཕལ་ཆེར། དེ་རིང་བཤད་བཞག་ནས་འགྲིག་མ་ཡོང་། ད་འགྲིག་དེ་རིང་བཤད་བཞག་ནས་འགྲིག་ས་རེད། ད་གང་བྱས་ད་དེ་ལམ་སང་གོ་ཚོད་ད་ཏོག་ཙམ་ཁག་པོ་ཡིན་སྲིད་ཀྱི་རེད་དེ། ཡིན་ནའི་ད་ཧྲོབ་ཙམ་ལབ་པ་ཡིན་ན། ད་ང་ཟེར་ཡ་དེ་ལ་དམིགས་པའི་འདོད་ཆགས་དེ་ག་འདྲས་སྐྱེ་གི་ཡོད་རེད་ཟེར་དུས། ཨ་ནི། ད་ང་ལ་དགོས་ཀྱི་འདུག་ང་ལ་འདི་དགོས་ཀྱི་མི་འདུག་ད་ང་སྐྱིད་པོ་འདུག་ཟེར་གྱི་ང་ང་ང་ཟེར་ནས་འཆར་ས་དེ། ད་ཕུང་པོ་དེ་ཡོད་ས་དེ་ལ་ང་ཟེར་ཅིག་འཆར་གྱི་ཡོད་རེད། འདི་འཆར་སྟངས་ག་འདྲས་འཆར་གྱི་ཡོད་རེད་ཟེར་ན། ཨ་ནི་ཕུང་པོ་ཡོད་ས་དེ་ལ་ཡུལ་ཁོ་རང་གི་ངོས་ནས་ཡོད་བསྡད་པ་ཅིག་དངོས་ཡོད་གནས་ཚུལ་ལ་ཡོད་བསྡད་པ་ཅིག་ཡང་ན་མེད་ན་འདི་ང་རེད་ཟེར་ནས་མཛུབ་གུ་བཙུགས་ས་ཡོད་བསྡད་པ་ཅིག་དེ་འདྲས་ཅིག་བློ་ལ་ཤར་གྱི་ཡོད་རེད། ད་ཁ་སང་ཁེ་ཉིན་ལབ་པ་ནང་བཞིན་སྐད་ཆ་འདི་སྔོན་ལ་ཉི་མ་ཁ་ཤས་སྐད་ཆ་བྱུང་བ་ཉི་མ་གཉིས་ཙམ་འདི་ནང་བཞིན་བྱས་ནས། ད་འདི་ཡིན་དུས་ཙང་ནས་ཨ་ནི་ང་ཟེར་གྱི་དེ་བློ་ལ་འཆར་ཚུལ་ཙམ་ལ་ཆ་མ་བཞག་པ་བྱས་ནས་ང་ཟེར་གནས་ཚུལ་ངོ་མ་ག་འདྲ་ཞིག་འདུག་ཟེར་ནས་ལྟ་ག་འགྲོ་ན། ཨ་ནི་ཁ་སང་སྐད་ཆ་བྱུང་བ་ནང་བཞིན་འདི་རགས་པ་བྱས་ན་འདི་ལུས། འདི་མགོ་རེད། འདི་ལག་པ་རེད། འདི་དཔུང་པ་རེད། འདི་སྙིང་རེད། འདི་གློ་བ་རེད། རྒྱུ་མ་རེད། དེ་འདྲ་བྱས་ནས་རེ་རེ་ནས་བྱས། དེ་ལས་ཞིབ་ཚགས་རུ་བཏང་པ་ཡིན་ན། ཨ་ནི་མ་བྱས་ན་རྡུལ་ཕྲན་ལ་ཐུག་འགྲོ་གི་རེད་བ། སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ད་ཕ་གི་འདི་གི་དེ་ཞིབ་ཚགས་རུ་བཏང་ན། ཨ་ནི་མགོ་ཟེར་ཡས་དེ་ནང་གསེས་ཀྱི་ད་སྐྲ་དང་ཨ་ནི་ཀླད་པ་དང་དེ་ནས་ཨམ་ཅོག་དང་སོ་དང་དེ་བྱས། དེ་ཡས་དེ་ཞིབ་ཚགས་རུ་བཏང་ན་ད་རྡུལ་ཕྲན་ལ་ཐུག་འགྲོ་གི་རེད། རྡུལ་ཕྲན་རེ་རེ་བྱས། ད་རྣམ་ཤེས་ཟེར་ཡས་ཅིག་དེ་མ་ཡིན་པས། རྣམ་ཤེས་དེ་རེ་རེ་ནས་ཕ་གི་ཞིབ་ཚགས་རུ་བཏང་པ་ཡིན་ན་སྐད་ཅིག་སྐད་ཅིག་ལ་ཡང་རྣམ་ཤེས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། སྐད་ཅིག་མ་རེ་རེ་དེ་ཆགས་བསྡད་ཡོད། སྐད་ཅིག་སྐད་ཅིག་དེ་མཐུད་པའི་རྐྱེན་གྱིས་རྣམ་ཤེས་རྒྱུན་ཟེར་དེ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཞིབ་ཚགས་རུ་བཏང་ན་སྐད་ཅིག་མ་དེ་རེད་དོ། ད་འདི་མ་ཡིན་པའི་ཨ་ནི་ད་སྟོང་ཆ་ལུས་ཀྱི་ནང་གི་རྡུལ་ཕྲན་ཕན་ཚུན་བར་གྱི་ད་སྟོང་ཆ་ཅིག་སླེབས་བསྡད་ཀྱི་རེད་བ་ནམ་མཁའ། ལབ་དུས་ད་མཛུབ་གུ་བཙུགས་ག་འགྲོ་ན་དེ་ཙམ་མ་གཏོགས་དེ་ལས་གཞན་ཅིག་མི་འདུག་བ། ད་འདི་ཁ་སང་ཉི་མ་བཤད་ཚར་བ་བྱས། དེ་ན་གཟུགས་པོ་ནང་ལོགས་ཀྱི་སྟོང་པ་དེ་ཞིབ་ཚགས་པོ་དབྱེ་བ་ཕྱེ་ན་ག་རེ་ཆགས། གཟུགས་པོའི་ནང་ལོགས་སྟོང་པ་ལ་ད་དབྱེ་བ་ཕྱེ་ཡ་གི་མི་འདུག་སྟོང་པ་ཕྱེ་ན། རྡུལ་ཕྲན་ནང་ཕན་ཚུན་གྱི་སྟོང་པ་ཅིག་ཡོད་རེད་བ། ད་འདུག་ང་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་རེད་བ། འདུག་ཟེར་ན། མཛུབ་གུ་བཙུགས་ས་དེ་ལ་ད་རྡུལ་ཕྲན་དེ་གས་དེ་བྱས། རྣམ་ཤེས་སྐད་ཅིག་མ་དེ་གས་དེ་བྱས། དེ་རྡུལ་ཕྲན་བར་གྱི་སྟོང་པ་དེ་དེ་ཙམ་མ་གཏོགས་གཞན་གང་ཡང་མི་འདུག་ད་དེ་ལས་གཞན་དག་གང་ཡང་མེད་ན། དེ་གས་དེ་ནང་ལོགས་ནས་ནི་མཛུབ་གུ་བཙུགས་ས་དེ་ག་ནས་དེ་རེད། ང་ལ་མཛུབ་གུ་བཙུགས་ཀྱི་འདུག་ཁོས་ཀྱིས་ན་ཁྱེད་རང་ཟེར་ནས་མཛུབ་གུ་བཙུགས་པ་རེད། ཁྱེད་རང་རྐུན་མ་རེད་ཤག་ལབ་པ་ཡིན་ན། འདུག་མཛུབ་གུ་བཙུགས་པ་ཡིན་ན། ཡང་ན་ཁྱེད་རང་ཡག་པོ་ཞེ་པོ་ཅིག་རེད་ཤག་ཟེར་བསྟོད་ར་བཏང་པ་ཡིན་ན། མཛུབ་གུ་བཙུགས་ས་དེ་ཨ་ནི་སོ་སོའི་བློ་ཡི་འཆར་ཚུལ་ལ་ང་ལ་མཛུབ་གུ་བཙུགས་ཀྱི་འདུག་འདི་རེད་བ། མཛུབ་གུ་བཙུགས་ས་ཡི་ང་དེ་ད་དེ་ཙམ་མ་གཏོགས་གཞན་དག་ནི་མི་འདུག་འདི་གས་འདི་ནང་ལོགས་ནས་ག་ནི་འདི་རེད། རྡུལ་ཕྲན་འདི་རེ་རེ་ནས་ང་རེད་པས། འདི་ང་བཞག་ཐུབ་ཀྱི་མ་རེད། རྣམ་ཤེས་སྐད་ཅིག་མ་རེ་རེ་ནས་ནི་ང་རེད་པས། དེ་བཞག་ཐུབ་ཀྱི་མ་རེད། བར་སྣང་སྟོང་པ་དེ་ང་མ་རེད། དེ་ལས་གཞན་དག་ནི་གང་ཡང་མེད། དེ་བྱེད་དུས་ང་ཟེར་ནས་མཛུབ་གུ་བཙུགས་ས་འདི་ལ་ཡུལ་གྱི་ངོས་ནས་ང་ཡིན་བསྡད་པ་ཅིག་རྩ་བ་ཉིད་ནས་མི་འདུག་མཛུབ་གུ་བཙུགས་ས་འདི་ལ་ང་ཟེར་ཡ་དེ་མི་འདུག་དེ་བྱེད་དུས་ད་ག་རེ་ཟེར་དགོས་རེད། ཁ་སང་ལབ་པ་ནང་བཞིན་ཅིག་གིས་ཐོ་ཡོར་གཅིག་ལ་མཛུབ་གུ་བཙུགས་པ་ཡིན་ན། ནག་ཁུང་གཅིག་ལ་འཁྲུགས་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་ད་འདོད་ཆགས་སྐྱེ་ས་ཡིན་ན་སོ་སོའི་ཆགས་ས་དེ་ཕ་གི་འདུག་བསམ་པ་དྲན་སྲིད་ཀྱི་རེད། ཨ་ནི་ད་དམག་ལ་འགྲོ་དེ་འདྲའི་སྐབས་ལ་ཞེ་སྡང་སྐྱེས་པའི་སྐབས་དང་། ཁོང་ཁྲོ་གི་དམག་ཟ་བའི་དམག་དེ་བྱེད་པའི་སྐབས་ལ་ཡིན་ན་ད་དགྲ་དེ་ཕ་གི་འདུག་བསམ་པ་ཡིན་ན་ཁོང་ཁྲོ་ཟ་གི་རེད། ཨ་ནི་ཚུར་ལ་གནོད་པ་སྐྱེལ་ག་ཡོང་མཁན་དེ་ཕ་གི་འདུག་བསམ་པ་ཡིན་ན་ཞེ་སྡང་སྐྱེ་གི་རེད། ཡིན་ནའི་གནས་སྐབས་འདོད་ཆགས་སྐྱེས་པའི་གནས་སྐབས་ཡིན་ནའི་ཞེ་སྡང་སྐྱེས་པའི་གནས་སྐབས་ཡིན་ནའི་ཞེ་སྡང་ག་ཟེར་དགོས་ཁོང་ཁྲོ་སྐྱེས་པའི་གནས་སྐབས་ཡིན་ནའི་ཕ་གི་འདུག་ཟེར་ནས་མཛུབ་གུ་བཙུགས་ས་དེ་ལ་དངོས་ཡོད་གནས་ཚུལ་ལ་ད་ཕ་གི་རས་དང་རྩྭ་དང་རྒྱགས་པ་འདི་མ་གཏོགས་དེ་ལས་གཞན་དག་ནི་མི་འདུག་བ། ཨ་ནི་རས་འདི་ནི་ཨ་ནི་དགྲ་དེ་མ་རེད། ཨ་ནི་ག་ཟེར་དགོས་རེད། རྒྱགས་པ་དེ་ཡང་མ་རེད། ཨ་ནི་འདི་རེ་རེ་ནི་རྩ་བ་ཉིད་ནས་རེད་དེ་ཡོད་མ་རེད། བྱས་ཙང་དེ་འདྲའི་གནས་ཚུལ་དེ་རྗེས་མ་འཁྲིས་ལ་སླེབས་ནས་ཧ་གོ་ན། འཁྲིས་ལ་སླེབས་ནས་བལྟ་ན་རྩ་བ་ཉིད་ནས་ད་ཕ་གི་བལྟ་ན་འདྲ། ཡང་ན་མེད་ན་ཁོས་མ་བལྟ་ནས་དངོས་ཡོད་གནས་ཚུལ་ལ་རྩ་བ་ཉིད་ནས་མེད་རོ། ད་ཕ་གི་ནས་འདི་དགྲ་རེད་ཟེར་མཛུབ་གུ་འཛུགས་ས་དེ་ལ་དགྲ་ཡིན་བསྡད་པ་ཅིག་རྩ་བ་ཉིད་ནས་མི་འདུག་དེ་ནང་བཞིན་ཨ་ནི་ཆགས་པ་སྐྱེ་ས་དེ་ལ་མཛུབ་གུ་འཛུགས་ས་དེ་ལ་ཆགས་པ་སྐྱེ་ས་ཅིག་རྩ་བ་ཉིད་ནས་མི་འདུག་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། དེ་བུ་དེ་ཆགས་པ་ད་འདི་ངའི་སྐྱེ་དམན་ཡིན་ས་རེད་ཟེར། ཡང་ན་འདི་ངའི་ཁྱོ་ག་ཡིན་ས་རེད། མཛུབ་གུ་འཛུགས་ས་དེ་ལ་ཁྱོ་ག་ཡིན་དང་སྐྱེ་དམན་ཡིན་དང་རྩ་བ་ཉིད་ནས་མི་འདུག་ད་འདི་ནང་བཞིན་ཨ་ནི་ང་ལ་གནོད་སྐྱེལ་ག་ཡོང་མཁན་འདི་ཕ་གི་འདུག་ཟེར་ནས་ཞེད་སྣང་སྐྱེས་པ་ཡིན་ན། དངོས་ཡོད་གནས་ཚུལ་ལ་མཛུབ་གུ་འཛུགས་ས་དེ་ལ་གནོད་སྐྱེལ་མཁན་ཅིག་རྩ་བ་ཉིད་ནས་མི་འདུག་དེ་བྱེད་དུས་ད་བློས་ཀྱིས་ཕ་གི་ཞེད་སྣང་སྐྱེ་ཡ་དེ་འདི་ངའི་དགྲ་རེད་ཟེར་བློས་ཀྱིས་བཏགས་པའི་དབང་གིས་ཞེད་སྣང་སྐྱེ། ཨ་ནི་འདི་ངའི་གཉེན་རེད་ཟེར་ནས་བློས་བཏགས་པའི་དབང་གིས་འདོད་ཆགས་སྐྱེ། ཨ་ནི་ཞེ་སྡང་སྐྱེ་ཡ་དེ་འདི་ནང་བཞིན་བྱས་ནས་བློས་ཀྱིས་བཏགས་པའི་དབང་གིས་མ་གཏོགས་ཡུལ་གྱི་ངོས་ནས་རྩ་བ་ཉིད་ནས་མི་འདུག་ད་འདི་གཉིས་གཅིག་པ་གཅིག་རྐྱང་རང་རེད་ད། མི་འདྲ་བ་དེ་ག་རེ་ཟེར་ན་གཅིག་དེ་ལ་རྒྱགས་པ་རེད། གཅིག་དེ་ལ་རུས་ཁོག་རེད། གཅིག་དེ་ལ་རས་དང་སྤྲིན་བལ་དེ་འདྲའི་རྩྭ་དེ་འདྲ་ཡོད་རེད། གཅིག་འོ་དེའི་ཚབ་དེ་རྒྱུས་པ་དང་ཤ་རེད། ད་མི་འདྲ་བ་དེ་ག་རེ་ཟེར་ན་འགུལ་སྐྱོད་རྒྱག་ཡས་དེ་ཁ་སང་ལབ་པ་ནང་བཞིན་གལ་སྲིད་ཨ་ལད་པད་ཀོག་དེ་ནང་ལོགས་ལ་བེ་ཊི་རི་བཅུག་བྱས་འགུལ་སྐྱོད་རྒྱག་ཡས་ཡོད་པ་བཟོས་བཞག་ན་ཕ་གི་དེ་ལ་བེ་ཊི་རི་རེད། ཚུར་ཕྱོགས་དེ་ལ་བེ་ཊི་རིའི་ཚབ་དེ་དེ་ཡོད་རེད། རྣམ་ཤེས་དེ་ཡོད་རེད། དེ་ཙམ་མ་གཏོགས་གང་བྱས། དེ་ཟེར་མཛུབ་གུ་འཛུགས་ས་དེ་ལ་དགྲ་དེ་གཏན་ནས་མེད་པ་ནང་བཞིན་གཅིག་གིས་དེ་ང་རེད་ཟེར་མཛུབ་གུ་འཛུགས་ས་དེ་ལ་ང་ཅིག་རྩ་བ་ཉིད་ནས་མེད་ཐག་ཆོད། གཅིག་པ་གཅིག་རྐྱང་རེད་ཀྱི་འདུག་ད་འདི་རེད་ཀྱི་མི་འདུག་ན་མི་འདུག་ག་འདྲས་མི་འདུག་གཅིག་པ་མ་ཡིན་ན་མ་ཡིན་པ་ག་འདྲས་མ་རེད། བཤད་ད་ད་རོ། ད་བློ་ལ་འཆར་ཚུལ་འདི་ལ་ང་ལ་ལབ་ཀྱི་འདུག་ང་ལ་དགའ་པོ་བྱེད་ཀྱི་འདུག་ང་ལ་མ་དགའ་བ་བྱེད་ཀྱི་འདུག་ང་ལ་མཛུབ་གུ་བཙུགས་ཀྱི་འདུག་ཟེར་ནས་བློའི་འཆར་ཚུལ་ད་ག་རང་ལ་ཞིབ་འཇུག་མ་བྱས་པ་བྱས་འདུག་བྱས་ནས་དཔང་པོ་གཅིག་གི་ཐོག་ནས་ཨ་ནི་སྐད་ཆ་བཤད་འགྲོ་ན་ཏག་ཏག་འགྲིག་གི་འདུག་ང་ལ་ལབ་ཀྱི་འདུག་རེད། ང་ལ་ལབ་པ་རེད། ཨ་ནི་ཁོས་འགྲོ་བ་རེད་དེ། ད་འདི་བློའི་འཆར་ཚུལ་འདི་དངོས་ཡོད་གནས་ཚུལ་གནས་ཀྱི་འདུག་ཟེར་ནས་ཞིབ་འཇུག་བྱེད་ག་འགྲོ་ན། ཨ་ནི་དེ་འདྲའི་མཛུབ་གུ་བཙུགས་ས་འདི་ལ་ང་ཟེར་ཡ་ཅིག་ག་བ་འདུག་ད་ལྟ་ངས་འཚོལ་བ་ནང་བཞིན་བཤད་ནའི་འགྲིག་གི་རེད། དེ་ནང་བཞིན་མ་ལབ་ནའི་འགྲིག་གི་རེད། གང་ལྟར་ཡང་མཛུབ་གུ་བཙུགས་ས་དེ་ལ་མཛུབ་གུ་བཙུགས་ག་འགྲོ་ན། དཔང་པོ་ཅིག་གང་ལབ་ན་ང་ལ་མཛུབ་གུ་བཙུགས་ཀྱི་འདུག་ཟེར། ང་ཚོ་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་ཡ་ཅིག་ཡོད་རེད། ང་ཚོའི་སྡེ་པ་ཡོད་ན་ཕ་གི་ནས་ཐག་རིང་པོ་ནས་མི་གཅིག་གིས་མཛུབ་གུ་བཙུགས་ན། དཔང་པོ་བཤད་ན་ཕ་གི་རྐུན་མ་ཞིག་འདུག་ལབ་ན་ཁོས་ང་ཚོ་ལ་མཛུབ་གུ་བཙུགས་ནས་རྐུན་མ་འདུག་ལབ་ཀྱི་འདུག་སྐད་ཆ་བཤད་ཡ་ཅིག་ཡོད་རེད། ད་ཞིབ་ཚགས་རུ་འགྲོ་ན་ང་ཚོའི་ནང་ལོགས་ནས་སུ་ལ་མཛུབ་གུ་བཙུགས་ཀྱི་ཡོད་འདུག་འཚོལ་དགོས་རེད། འོ་དེ་འདྲ་བྱས་ནས་དཔང་པོ་དེ་སྒང་ལ་མ་བཞག་པ་ཞིག་ཞིབ་ཚགས་རུ་བཏང་བ་ཡིན་ན། ང་ལ་མཛུབ་གུ་བཙུགས་ཀྱི་འདུག་མཛུབ་གུ་བཙུགས་ས་འདི་ལ་ང་ཟེར་ཡ་ཅིག་ག་འདྲས་ཤིག་འདུག་ཡུལ་གྱི་སྟེང་དུ་བཙལ་ན། ད་འདི་ཁ་ཐུག་སླེབས་དུས་དད་པ་བྱེད་ཡའི་སྐད་ཆ་རེད་མི་འདུག་ད་སངས་རྒྱས་ག་པར་འདུག་ལབ་ན་ང་ཚོ་ཁག་ཡོད་མ་རེད་བ། སངས་རྒྱས་ང་ཚོས་མ་ཤེས་ཡའི་གནས་ཚུལ་ཞིག་སྐད་ཆ་དྲི་དགོས་རེད། ད་ལྟ་འདི་ང་ལབ་ཟེར་གང་ང་སོ་སོ་ངོ་ཤེས་ཀྱི་རེད། ང་ཡི་ཆེད་དུ་དཀའ་ལས་རྒྱག་ཚང་མ་ངའི་ཆེད་དུ་བྱེད་བསྡད་ཀྱི་རེད། དེ་འདྲའི་ང་འདི་ག་འདི་འདི་རེད་འདུག་ལབ་དུས་སོ་སོས་ལྟ་རྒྱུ་རེད་མ་གཏོགས། འདི་ལ་དད་པ་བྱེད་ཡའི་སྐད་ཆ་གང་ཡང་ཡོད་མ་རེད། དེ་ལ། ག་འདི་འདི་རེད། སྐྲ་འདི་རེད་པས། ཀབ་ལི་འདི་རེད་པས། རགས་པ་བྱས་ན་གློ་བ་འདི་རེད་པས། རྒྱུ་མ་འདི་རེད་པས། མཆིན་པ་འདི་རེད་པས། རྣམ་ཤེས་འདི་རེད། སྟོང་ཆ་འདི་རེད། ཡང་འདི་མ་ཡིན་པ་གཞན་དག་ཅིག་འདུག་ག་འདི་འདི་རེད། གང་ཟག་གང་ཟག་གང་ཟག་རྡོག་རྡོག་གང་ཟག་整个整个 ལུས་འདི་རེད་པས། 是你说的整个是 ལུས་གང་ཟག་ལ་ཡིན། གཞན་དག་ཚང་མ་མཉམ་དུ་བརྩིས་ནས་ཟེར། ཧྲིལ་པོ་གཅིག་རྣམ་ཤེས་དང་ཚང་མ་བརྩིས་ནས། ཧྲིལ་པོ། སེམས་དང་མཉམ་དུ། ཚང་མ་བརྩིས་ནས་གང་ཟག་དེ་རེད་བ། གང་ཟག་ཚང་མ་ཚང་བ་ཚང་བ་དེ་རེད་བ། ད་ཚང་མ་ཚོགས་པ་ཚང་མ་ཚང་བ། ཚང་བ་དེ་རེད་བ། ད་འདི་ནང་ལོགས་ལ་མགོ་ནས་ད་སྣ་བུག་ནས་ཅིག་རྐང་པ་ནས་ཅིག་ནས་སེམས་དང་ད་སྟོང་ཆ་དང་ཚང་མ་ཚང་བ་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཚང་མ་ཚང་བ་ཚོགས་པ་ལབ་པ་ཡིན་ན། ཨ་ནི་དེ་སོ་སོའི་ཉམས་དེ་ང་ལབ་ཡ་དེ་དེ་ལ་ལབ་ཀྱི་མེད་པ་དེ་སོ་སོའི་མྱོང་བ་དང་འགལ་གྱི་འདུག་ག་རེ་ཟེར་ན་སྣ་བུག་ལ་མཛུབ་གུ་བཙུགས་དུས་ང་ལ་མཛུབ་གུ་བཙུགས་སོང་ལབ་རོ། ཚང་བ་དེ་ལ་མཛུབ་གུ་བཙུགས་ཀྱི་མི་འདུག་ཚང་མ་ལ་མཛུབ་གུ་བཙུགས་ཀྱི་མི་འདུག་ཆ་ཚང་བ་ལ་མཛུབ་གུ་བཙུགས་རེད། ཆ་ཚང་བ་དེ་སྣ་བུག་རྩེ་ལ་ཡོད་རེད། སྣ་བུག་རྩེ་ལ་ཏོག་ཙམ་མ་གཏོགས་མེད་ཨ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ཨ་ནི་ཆ་ཚང་བ་ཟེར་ཡ་དེ་བློའི་འཆར་ཚུལ་རེད་མ་གཏོགས་ཆ་ཚང་བ་ཟེར་ཡ་དེ་ག་ནི་དེ་རེད། ཕྱོགས་གཅིག་ནས་ཆ་ཚང་བ་ཟེར་ཡ་དེ་ད་ལུས་ཀྱི་རྡུལ་ཕྲན་རེ་རེ་ནས་ཆ་ཚང་བརྩི་དགོས་རེད་བ། རྡུལ་ཕྲན་རེ་རེ་ནས་བརྩིས་བརྩིས་དུས་ཨ་ནི་དེ་ནས་ཏོག་ཙམ་བཀོག་ན་ཆ་མ་ཚང་མཁན་ཆགས་ཚར་རེད་བ། ང་མེད་མཁན་ཆགས་ཚར་རེད། ད་ཏོག་ཙམ་བཀོག་པ་དང་། ག་རེ་ཟེར་ན་ད་གིན་ཆ་ཚང་དེ་མེད་པ་ཆགས་ཚར་རེད་བ། སོ་དེ་དེ་ང་རེད། སོ་དུས་ཕུད་པ་དང་ང་མ་རེད་ཟེར་ནི་ཡག་ག་ར་བ་དང་ང་རེད་ལབ། དེ་སོ་སོ་ཡི་ནམ་རྒྱུན་ང་ང་ཟེར་འཆར་བསྡད་ཡ་དེ་རེད་ཀྱི་མི་འདུག་ཚོགས་པ་ཟེར་ཡ་དེ་ཚོགས་པ་ཟེར་ཡ་དེ་བློས་ཀྱི་འཆར་ཚུལ་ཡིན་པའི་རྟགས་དེ་ལ་ཚོགས་པ་ཆེ་ཆུང་འདྲ་མི་འདྲ་འདུག་ཚོགས་པ་ག་རེ་བཟོས་བཟོས་རོ། ང་ཚོའི་ཚོགས་པ་གཅིག་རེད། ཨ་ནི་ཡང་ཕ་གི་དེའི་ནང་ལོགས་ནས་ཨ་ནི་མ་ལེ་ཤི་ཡ་དེ་གི་དེ་ཚོགས་པ་གཅིག་རེད། དེའི་ནང་ལོགས་ནས་དཔེར་ན་རྒྱ་རིགས་ཡིན་ན་ཚོགས་པ་གཅིག་རེད། དེའི་ནང་ནས་ཡང་མགོ་ནག་པོ་རིགས་དེ་ཚོགས་པ་གཅིག་རེད། དེའི་ནང་ནས་མི་དེ་གི་དེ་ཚང་མ་ཡང་མིའི་ཚོགས་པ་གཅིག་རེད། དེའི་ནང་ནས་ཡང་སེམས་ཡོད་མཁན་དེ་གི་དེ་ཚོགས་པ་གཅིག་རེད། དེའི་ནང་ལོགས་ནས་ཡང་གསེར་ལ་ཡོད་མཁན་གྱི་ད་རྡོ་དང་ས་དེ་ཚོ་ཕར་བཞག་ཤིང་དང་མི་དེ་གི་དེ་ཕྱོགས་གཅིག་ལ་བཤད་ན་ཡང་ཚོགས་པ་གཅིག་རེད། བྱེད་དུས་ཨ་ནི་ཚོགས་པ་ཟེར་དེ་སོ་སོའི་བློས་ཀྱི་བཏགས་རྒྱུ་ཡིན་དུས་ཆེ་ཆུང་འདྲ་མི་འདྲ་ག་རེ་ལ་བཏགས་བཏགས་རེད་དོ། གཏན་འཁེལ་བ་ཅིག་འདི་ཚོགས་པ་ཟེར་གཏན་འཁེལ་བ་ཅིག་གང་ཡང་མི་འདུག་བྱས་ཙང་གཟུགས་པོ་དེ་བརྗེ་པོ་ལོག་ལོག་འགྲོ་ཤག་རེད་བ། ཚོགས་པ་ཁ་ཤས་ཆ་ཚང་བཏང་དུས་འགྲོ་ཚར་རེད། ཁ་ལག་སླེབས་ཡོང་དུས་ཡང་ཚོགས་པ་གསར་པ་ཞིག་སླེབས་ཡོང་གི་རེད། རྣམ་ཤེས་མི་འདྲ་མི་འདྲ་མི་འདྲ་སླེབས་ཡོང་གི་རེད། བྱས་ཙང་ཁོ་ཚོགས་པ་ཟེར་དེ་བློས་ཀྱི་འཆར་ཚུལ་སྐད་ཆ་རེད་མ་གཏོགས། ཨུ་ཚུགས་ནི་འདི་ཚོགས་པ་རེད་ཟེར་གཏན་འཁེལ་བ་ཅིག་མི་འདུག་ད་ག་ནས་འདི་ཡིན་ཟེར། འབྱུང་བ་བཞི་འདུས། འབྱུང་བ་བཞི་གི་ཚོགས་པ་ཚོགས་པ། ད་གཅིག་པ་རེད། ཚོགས་པ་ལབ་ན་ད། ང་ཚོ་དཔེར་ན་ང་ཚོ་དེ་ཚོགས་པ་གཅིག་རེད་བ། ང་ཚོ་དེ་ཚོགས་པ་གཅིག་ཆགས་བསྡད་ཡོད། དེ་བྱེད་དུས་ཙ་ནས། དེ་བྱེད་དུས་ཙ་ནས། ད་ཚོགས་པ་གཅིག་ཆགས་བསྡད་དུས་ཙ་ནས། ད། དེ་ཞུས་སོང་། ཚོགས་པ་ལ་ཞུས་རེད་པས། ཚོགས་པ་ལ་ཞུས་ལབ་ཐུབ་མ་རེད་བ། དེ་ཚོགས་པ་ལ་གནོད་སྐྱེལ་སོང་། སྐྱེལ་ཡོད་མ་རེད་བ། ཡང་ལབ་སྟངས་གཅིག་ནི། ང་ཚོ་ཚང་མས་ཀྱི་ཁྱེད་ཚོ་ཚང་མས་ང་འཐུས་མི་འདྲ་ཞིག་བསྐོས་ནས་ཅིག་བཏང་ན་མི་ཅིག་རྩ་ལ། འཐུས་མི་བསྐོས་ནས་ང་ཚོ་ཚང་མ་རུག་རུག་བྱས་ཨ་ནི་ཚབ་ལ་ཨ་ནི་ཁྱེད་རང་འགྲོ་རོགས་ཅིག་བཏང་ན། དེ་དུས་སྐབས་ལ་ཨ་ནི་མི་དེས་ང་ལ་མཐོང་ཆུང་བྱས་ནས་ཞུས་ན་ཡང་ཚོགས་པ་ལ་གནོད་པ་རེད་ཡང་། ཞེས་བློས་ཀྱི་བཏགས་ཚུལ་སྐད་ཆ་རེད་བ། བྱས་ཙང་དེ་ནང་བཞིན་གཅིག་གིས་གཟུགས་པོ་གི་རྡུལ་ཕྲན་དང་རྣམ་ཤེས་དང་ཚང་མ་གི་འབྱུང་བ་བཞི་ཡོངས་རྫོགས་ཀྱི་འཐུས་མི་བཏང་བྱས་སྣ་ཁུག་དེ་བཏང་བཞག་ཡོད་ན་འཐུས་མི་ལ། སྣ་ཁུག་དེ་ལ་མཛུབ་གུ་བཙུགས་དུས་ཨ་ནི་ཚོགས་པ་དེ་ལ་མཛུབ་གུ་བཙུགས་སོང་ལབ་ཡ་ཅིག་ཡོད་རེད་བ། དེ་མེད་ན་སྣ་ཁུག་ལ་མཛུབ་གུ་བཙུགས་དུས་ཚོགས་པ་ལ་མཛུབ་གུ་བཙུགས་སོང་ལབ་ཡ་མི་འདུག་ཡིན་ནའི་སྣ་ཁུག་ལ་མཛུབ་གུ་བཙུགས་དུས་ང་ལ་མཛུབ་གུ་བཙུགས་སོང་ལབ་ཀྱི་རེད་བ། ཟེར་ང་ཟེར་ཡ་དེ་དང་ཚོགས་པ་ཟེར་ཡ་དེ། ང་ཚོའི་བློ་ལ་འཆར་བསྡད་ཡ་ང་ཟེར་ཡ་དེ་དང་ཚོགས་པ་ཟེར་ཡ་དེ་ཁ་ཁ་ཆགས་སོང་། ཚོགས་པ་ལ་མཛུབ་གུ་བཙུགས་སོང་། འབྱུང་བ་བཞིའི་ཚོགས་པ་ལ་མཛུབ་གུ་བཙུགས་སོང་། འབྱུང་བ་བཞིའི་ཚོགས་པ་ལ་མཛུབ་གུ་བཙུགས་སོང་། འབྱུང་བ་བཞིའི་ཚོགས་པ་ལ་ཞུས་སོང་། དེ་འདྲ་ལབ་ཀྱི་མ་རེད། དེ་འདྲའི་འཆར་ཚུལ་ཡོད་མ་རེད། དེ་ན་ང་ཚོ་དེའི་མཛུབ་གུ་བཙུགས་ན་ང་ཚོ་གི་རྡུལ་ཕྲན་ཆ་ཚང་དེའི་སྒོ་ཕྱེ་དེ་འདྲ་བཞག་མེད་ཙང་། ཨ་ནི་ཚོགས་པ་དེ་ལ་མཛུབ་གུ་བཙུགས་ལབ་ཡ་མི་འདུག་ཨ་ནི་ང་ལ་མཛུབ་གུ་བཙུགས་ལབ་ཀྱི་རེད་བ། ཟེར་ནམ་རྒྱུན་ང་ཚོའི་ཉམས་མྱོང་ལ་ཡོད་བསྡད་པའི་ང་ལ་བྱེད་ཀྱི་འདུག་ང་ལ་བྱེད་ཀྱི་འདུག་ཟེར་ང་ཟེར་ཡ་དེ་ཚོགས་པ་ལ་བསམ་བློ་བཏང་གི་མི་འདུག་སོ་སོའི་གི་སེམས་ཀྱི་མི་གཞན་དག་གི་ག་རེ་ཡིན་ན་མིན་ན་སོ་སོའི་མྱོང་བའི་ཐོག་ནས་ཁ་གྲག་ཡོང་གི་འདུག་ཕྱོགས་གཅིག་ནས་འབྱུང་བ་བཞིའི་ཚོགས་པ་ལབ་ན་ད་དེ་ཨ་ནི་ཚེ་འདི་གི་རྡུལ་ཕྲན་ཙམ་ཆགས་འགྲོ་རེད་བ། དེ་ལབ་དུས་ཨ་ནི་ང་སྐྱེ་བ་ཕྱི་མ་འགྲོ་ཟེར་ཡ་དེ་ཚོ་རེད་ཀྱི་མ་རེད་བ། རྡུལ་འབྱུང་བ་བཞི་ལབ་སོང་། འབྱུང་བ་བཞི་དེ་རྡུལ་ཕྲན་རེད་བ། ལུས་ཀྱི། དེ་སྐྱེ་བ་ཕྱི་མ་འགྲོ་གི་མ་རེད་བ། བྱས་ཙང་ང་སྐྱེ་བ་ཕྱི་མ་འགྲོ་ལབ་སྐད་ཆ་བཤད་དགོས་རེད་བ། དེ་ཉམས་མྱོང་དང་འགལ་གྱི་འདུག་བ། ང་གཅིག་མ་གཏོགས་ནི་ཡོད་མ་རེད། གཉིས་གསུམ་ཡོད་རེད་པས། ཡོད་མ་རེད་བ། དེ་ལ་དེ་ང་ཕྱི་མ་འགྲོ་སོང་ཟེར་ཡས་དེ་དང་། ཨ་ནི་ལུས་འདི་འབྱུང་བ་བཞི་དེ་ཕྱི་མ་འགྲོ་གི་མ་རེད། དེ་བྱེད་དུས་ཉམས་མྱོང་དང་འགལ་འགྲོ་གི་རེད། ཁྱེད་རང་ལ་ད། ཤེས་པ་ཡང་གཟུགས་པོ་ནང་བཞིན་དེ་འདྲའི་བགོ་བཤའ་བརྒྱབ་ནས་སྐྱེ་བ་བྱེད་ཐུབ་ཀྱི་རེད་པས། ཐུབ་ཀྱི་རེད་བ། ག་རེ་ཟེར་ན་འདི་འདོད་ཆགས་རེད། འདི་ཞེ་སྡང་རེད། ཁག་ཁག་འདུག་ཞེ་སྡང་འདི་སྐྱེ་ཡོང་དུས་ནི། རྣམ་འགྱུར་ངན་པ་ཐོན་ཡ་དང་སེམས་རྩུབ་པའི་རྣམ་པ་ཅན་དང་། ཕར་ཕྱོགས་དེ་ལ་མི་དགའ་བའི་རྣམ་པ་ཅན་དང་། ཨ་ནི་འདོད་ཆགས་སྐྱེ་ཡོང་དུས་ཕར་ཕྱོགས་ལ་དགའ་བའི་རྣམ་པ་ཅན་དང་། དེ་འདྲ་འདུག་ཨ། དད་པ་སྐྱེ་ཡོང་དུས་ཁག་ཁག་འདུག་སྙིང་རྗེ་སྐྱེ་ཡོང་དུས་ཁག་ཁག་འདུག་འདི་ཚང་མ་གཅིག་རེད་ཁྱོན་ལབ་ཤེས་ཡ་ཁོ་ན་མེད་པ། བྱེད་དུས་མི་འདྲ་བ་མི་འདྲ་བ་འདུག་ཡོད་པ་མ་ཟད་ཤེས་པ་ལ་རིགས་མི་འདྲ་བ་ཁ་སང་ལབ་ཡིན་པ་118་ཆགས་ཀྱི་ཡོད་རེད། ད་ལྟ་ནང་པའི་གཞུང་ནང་ནས་རྙེད་པ་དེ། གཞུང་མི་འདྲ་བ་མི་འདྲ་བ་མི་འདྲ་བ་ནས་རྙེད་པ་དེ་ཚུར་ཕྱོགས་བསྡོམས་བྱས་པ་ཡིན་ན་118་ཆགས་ཀྱི་ཡོད་རེད། དེ་མ་གིན་ཉིང་མཚམས་སྦྱར་བ། ཉིང་མཚམས་སྦྱར་བ་གི་ཤེས་པ་དེ། ད་མཛུབ་གུ་བཙུགས་པ་ཡིན། ཉིང་མཚམས། ཨ་ནི། ཉིང་མཚམས་སྦྱར་བའི་མ་གིན་ཁོང་བྱེད་པ། དེ་སྐད་ཆ་དྲིས་སོང་། དེ་ད་གིན་འགྱུར་བ་རེད། ཨ་ནི། ཨིན་རྒན་གྱིས་ཉིང་མཚམས་སྦྱར་བ་དེ་གཟུགས་པོ་དང་སེམས་སྦྱར་ནས། རེད། སྐབས་དེའི་སྐབས་སུ་དེ་སེམས། ང་མཛུབ་གུ་བཙུགས་པ་ཡིན། མཛུབ་གུ་བཙུགས་པ་ཡིན་ན་ཟེར་ན་ཨོ་དེ་བདག་རེད་ཟེར། ཨ་ནི་ད་ལྟ་བདག་མེད་རེད་པས། མ་ཤི་གོང་ལ། ཕྱོགས་གཅིག་ནས་ཉིང་མཚམས་སྦྱར་ཁ་ལ་མོ་གི་སེམས་དེ་འདོད་ཆགས་དང་མཚུངས་ལྡན་ཆགས་བསྡད་ཡོད། དེ་ལབ་དུས་ཙ་ནས་ཨ་ནི་དེ་བདག་ཡིན་ལབ་དགོས་ན་ཨ་ནི་ང་ཁོང་ཁྲོ་སྐྱེ་ཡ་མེད་རེད་པ། ང་ཡང་ཉམས་མྱོང་མང་པོ་ཅིག་དང་སྐྱེ་རུང་རེད་པ། ཨ་ནི་ག་རེ་ཡིན་ནའི་མེད་ནའི་ཤེས་པ་ཅིག་ཡིན་ཕྱིན་ཆད། ངེད་ཀྱི་ཤེས་པ་ཅིག་ཡིན་ཕྱིན་ཆད་མི་གཞན་དག་གི་ཤེས་པ་ང་ཡིན་དེ་འདྲ་ལབ་ཡ་ཁོ་རང་ཡོད་མ་རེད་པ། སུ་ཅིག་ལབ་ཀྱི་མ་རེད་པ། ཁྱེད་རང་གི་ཤེས་པ་ང་ཡིན་དེ་སུ་ཅིག་དྲན་གྱི་མ་རེད་པ། ལབ་ཀྱི་མ་རེད་པ། ད་དེ་ལབ་དུས་ད་ཤེས་པ་ལབ་དུས་ངའི་ཤེས་པ་དེ་རེད་པ། བྱས་ཙང་ངེད་ཀྱི་ཤེས་པ་རེད་པ། ངེད་ཀྱི་ཤེས་པ་ང་ག་འདྲ་ཆགས་ཀྱི་རེད། བྱས་ཙང་ངེད་ཀྱི་ཤེས་པ། ངེད་ཀྱི་ལུས། ཨ་ནི་ངེད་ཀྱི་ཕུང་པོ་ག་རེ་ལབ་ནའི་ད་གང་ཅི་ངེད་ཀྱི་རེད་པ། ངེད་ཀྱི་ཡིན་ན་ཁོ་རང་ང་ཡིན་ཟེར་ག་འདྲ་ལབ། ཤེས་པའི་གི་ཤེས་པ། ཨ་ནི་གལ་སྲིད་ང་དེ་ཤེས་པ་བྱས། ཤེས་པ་དེ་ང་བྱས། དེ་ཡིན་ན་ཨ་ནི་ངེད་ཀྱི་ཤེས་པ་ལབ་དུས་ཤེས་པའི་གི་ཤེས་པ་ལབ་པ་དང་གཅིག་པ་རེད་པ། ཚིག་དེ་ལ་བྲོ་བ་གང་ཡང་མེད་མཁན་ཆགས་འགྲོ་གི་འདུག་ཟེར། ངའི་སེམས་དེ་ངེད་ཀྱིས་བསྒྱུར་བཅོས་བཏང་གིན་སྐད་ཆ་བཤད་ཀྱི་ཡོད་རེད། དེ་ནང་བཞིན་ངའི་ལུས་པོ་ངེད་ཀྱིས་བསྒྱུར་བཅོས་བཏང་དགོས་རེད། བྱེད་དུས་ང་ཟེར་དེ་ལུས་དེ་རེད་ཀྱི་མི་འདུག་ང་ཟེར་དེ་ཤེས་པ་དེ་རེད་ཀྱི་མི་འདུག་ཡིན་ན་ཡང་། གོ་ཆེ་རང་ཅིག་དཔེ་ཆ་བཞག་ན་ང་ད་ལྟ་ལག་པ་ག་རེ་བྱེད་དགོས་འདུག་ཁ་ནས་ག་རེ་སྐད་ཆ་བཤད་དགོས་འདུག་ཡང་ན་བསམ་བློ་ག་རེ་བཏང་དགོས་འདུག་གོ་ཆེ་བྱ་བ་ཅིག་འདུག་ཚོར་སྣང་ལ། དཔེ་ཆ་བཞག་ན་མི་གཞན་དག་དང་རྩོད་པ་ཤོར་བའི་སྐབས་སུ། ཕར་ཕྱོགས་ལོགས་ལ་དང་པོ་ཉིད་ལ་ཁོང་ཁྲོ་ལངས། དེའི་རྗེས་ལ་ཁོ་རང་དགོས་པ་སྐྱེས། ཨ་ནི་ང་ལ་དགོངས་དག་དེ་ཚོ་ལབ་སོང་། ཨ་ནི་དེའི་ཁོང་ཁྲོ་ལངས། ཨ་ནི་དགོས་པ་སྐྱེས། དགོངས་དག་ལབ་པའི་དེའི་བར་ཐག་རིང་ལ། ཁོ་རང་གི་ཐོག་ལ་ཡང་དེ་བདག་པོ་གཅིག་ཡང་མིན་ན་དབང་སྒྱུར་བྱེད་མཁན་གཅིག་ཡོད་བཟོ་འདྲ། ཁོ་རང་གི་ཐོག་ལ་ཟེར་ན། ཧ། ཁོ་རང་གི་ཐོག་ལ་ཟེར་ན་མི་དེ་ལ། ཁོ་རང་ལ། དེ་ཚོར་སྣང་གཅིག་པ་རེད། དཔེ་བྱས་ན་ང་ད་ལྟ་མི་གཞན་དག་ཅིག་ལྟ་ཡོང་དུས་ཁོ་རང་ག་རེ་བྱས་ནས་སྐད་ཆ་དེ་བཤད། ག་རེ་བྱས་ནས་རྣམ་འགྱུར་དེ་བསྟན། ཨ་ནི་ད་ལམ་བཙུགས་མཁན་ག་རེ་དམག་ཁྲིད་དམག་རྒྱག་དུས་གཅིག་འགོ་ཁྲིད་འདྲ་པོ་ཅིག་འདུག་ཨ། དེ་ཕར་འགྲོ་དེ་ཚུར་འགྲོ་དེ་གཅིག་འདུག་ཨ། འགོ་ཁྲིད་འདྲ་པོ་དེ་འདྲས་ཀྱི་རྐུབ་བཀྱག་བསྡད་མཁན། ང་ཡང་དེ་འདྲས་ཚོར་སྣང་ཡོད་རེད། ང་ལ་དེ་འདི་བཤད་དགོས་འདི་བྱེད་དགོས་དེ་འདྲས་མི་དེ་གི་རྣམ་འགྱུར་ཆ་ཚང་གི་རྒྱབ་ལོགས་ལ་དེ་འདྲས་མི་གཅིག་འདུག་དེ་འདྲས་ཀྱི་བདག་གཅིག་འདུག་དེའི་བདག་ཡོད་པ་དེ་མངོན་གསལ་དོད་པོ་དཔེ་འདུག་ཚོར་སྣང་ཤུགས་ཆེན་པོ་དཔེ་འདུག་ང་སོ་སོ་ལྟ་བ་ད་ག་རང་མི་གཞན་དག་ལྟ་དུས་ཡང་ད་ག་རང་ཁོ་རང་གི་ཕར་ཕྱོགས་ངོས་ལ་ཡང་བདག་དེ་འདྲ་གཅིག་འདུག་འདུག་ཟེར་བ། འདུག་ཚོར་གྱི་ཡོད་རེད། ཁྱེད་རང་གི་ཚོར་སྣང་ད་འདི་རེད། བདེན་པ་རེད། ང་ལ་ཚོར་སྣང་འདི་རེད། ཡིན་ན་ཚོར་སྣང་འདི་ལ་ཆ་མ་བཞག་པ་བྱས་དེ་འདྲའི་ཚོར་སྣང་འདི་དངོས་ཡོད་གནས་ཚུལ་ལ་ཡོད་འདུག་གས། ཡོད་ན་ག་ནི་འདི་རེད། མཛུབ་གུ་བཙུགས་ཤོག་སྐད་ཆ་འདི་རེད་པ་ད། ཡང་ན་མེད་ན་ནི་ ཡོད་ཡོད་རེད། ད་ལྟ་ད་མིག་ཟུང་འདྲ་པོ་ཅིག་ལྟ་ན་མ་གཏོགས་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད་ལབ་ན་གནས་ཚུལ་ཁག་ཁག་རེད་བ། དེ་མ་ཡིན་ན་ད་མཐོང་ཐུབ་ཡས་ཅིག་ཡོད་ན་ག་ནི་དེ་རེད་ཟེར་མཛུབ་གུ་བཙུགས་དགོས་རེད་བ། ཅི་ཟེར་ཁ་སང་སྔོན་མ་ནས་ངས་ལབ་ཡིན་ལ། ཕ་གིའི་ཚན་རིག་ཡར་རྒྱས་ཚད་མཐོ་པོ་མ་སླེབས་པའི་སྐབས་ཀྱི་དེ་བྱས་དུས་ཨ་ནི་ཕ་གིའི་ལུས་ལ་བརྡ་སྤྲད་མཁན་དང་དེ་བྱེད་མཁན་ཚང་མ་ཀླད་པ་རེད་ལབ་ཀྱི་ཡོད་རེད་བ། ཀླད་པའི་ནང་ལོགས་ནས་ད་དེ་བ་ཅིག་ལ་ཀླད་པའི་གི་ལྟེ་བ་ཅིག་འདུག་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་རེད་བ་སྔོན་མ། ད་དེ་བྱས་ཙང་དེ་དུས་སྐབས་ལ་ཨ་ནི་ཧིན་དུ་གི་མཁས་པ་དེ་ཚོས་ཀྱི་བདག་ཡོད་རེད་ཟེར་གྱི་ཡོད་རེད་བ། ཁོང་ཚོས་ཀྱི་བདག་རང་ངོས་ནས་གྲུབ་པ་ཅིག་མཛུབ་གུ་བཙུགས་ཡས་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། བྱས་ཙང་དེའི་བེད་སྤྱོད་བཏང་བྱས་ཨ་ནི་ཚན་རིག་གིས་དེ་བཤད་པ་ནང་བཞིན་ད་ཀླད་པའི་གི་རྩ་ལྟེ་བ་ཅིག་འདུག་ཕ་གིའི་ཡོངས་རྫོགས་བཀོད་སྒྲིག་དེ་བདག་ཟེར་མཁན་བསྡད་ས་དེ་འོ་དེ་ལ་ཡོད་རེད། དེ་ལབ་པ་རེད་སྔོན་མ་ཡིན་ན། ཡིན་ནའི་ང་འདྲ་བོ་ཡིན་ད་ཉོབ་པ་རེད་ཤག་ང་ཀླད་པ་ནང་ལ་བསྡད་དགོས་བྱུང་ན་ད། ང་ཀླད་པ་ནང་ལ་ཡོད་རེད་ག་འདྲས་ལབ་དགོས་རེད། ང་ཀླད་པ་ནང་ལ་ཡོད་ན་ཁྱེད་ཚོས་མཐོང་ཐུབ་ཀྱི་མ་རེད་ཁྱེད། དེ་ཙམ་ན་ཁྱེད་རང་དེ་ཤེས་ད། ང་སོལ། སོལ། སོལ། ཨིན་ཇི་གི་ལབ་པའི་སོལ་ཟེར། ཨ་ནི། ག་རེ་རེད། སོལ་བདག་རེད་ཟེར་ན་ཨ་ལས་སོལ་ག་རེ་རེད་ཟེར་ཞིབ་འཇུག་བྱེད་དགོས་རེད། 如果我们今天 སོལ་མིག་མཐོང་ཡ་ཡོད་ན། སོལ་མིག་མཐོང་ཡ་ཡོད་ན་འདི་ཁྱེར་ཡོང་རྗེས་འདི་བདག་རེད་ལབ་ཆོག་གི་རེད། ད་ལྟ་སོལ་ག་ནས་རེད་ཞིབ་འཇུག་བྱེད་དགོས་རེད། དེ་འདྲའི་མཛུབ་གུ་མ་བཙུགས་ནས་བཤད་ན་ད་བོ་ཏོ་གོ་ཏོ་བདག་ཡིན་ཡ། བོ་ཏོ་གོ་ཏོ་ག་རེ་རེད་ཤེས་ནས་ཞིབ་འཇུག་བྱེད་རོགས། 那接着你就要问我波多果多是什么了，那我们就来研究一下。 སྔོན་ལ་ངོ་ཤེས་དགོས་རེད། སྔོན་ལ་འདི་རེད་ཟེར་མཛུབ་གུ་བཙུགས་ཡས་བྱས་ཨ་ནི་གཞི་ནས་འདི་བདག་ཡིན་མིན་སྐད་ཆ་བཤད་ཡས་ཡོད་རེད། དེ་ཡིན་དུས། གཟུགས་པོ་དེ་ལས་ཚེ་རྗེས་མ་གི་གཟུགས་པོ་ཁ་སྤོས་ཐུབ་པ་དེ་ཡང་བདག་མ་རེད། ཁ་སྤོས་ཐུབ་པ། དེ་ཡང་ཚེ་འདི་གི་བདག་དང་ཚེ་སྔོན་མ་གི་བདག་ཨ་ནི། གཞི་མཐུན་པ་གཅིག་འདུག་ཨེ། སྔོན་ལ་བདག་ཁོ་རང་ག་ནས་དེ་རེད། ཁོ་རང་གི་བསམ་བློ་བཏང་སྟངས་དེ་འདྲ་རེད། ཚེ་སྔོན་མ་གི་བདག་དང་ཚེ་འདི་གི་བདག་གཞི་མཐུན་པ་གཅིག་ཡོད་པ། མ་རེད་ད། ཡོད་ན། ད་ག་རང་དེ་བདག་རེད་ཅེས་ལབ་སོང་། ཡོད་ན་ཟེར་དེ་ཚོ་ད་གཞུག་གུ་སྐད་ཆ་རེད་བ། ཨ་ནི་སོལ་ཟེར་གྱི་ཡོད་ན་ཨ་དེ་བདག་རེད་དེ་ད་འདྲ་མི་འདྲ་རེད་བ། ད་སྔོན་ལ་ཨ་ལས་བདག་ཁོ་རང་ག་ནས་དེ་རེད་ཟེར་ཞིབ་འཇུག་བྱེད་དགོས་རེད་བ། མ་རེད་ད་ག་རེ་ཡིན་ནའི། སྔོན་ལ་དངོས་པོ་དེ་ངོས་འཛིན་བྱེད། ཨ་ནི་གཞི་ནས་འདི་ཡིན་མ་ཡིན་བཟོ། དངོས་པོ་ཁོ་རང་ངོས་འཛིན་སོ་སོ་མ་ཤེས་མཁན་ཅིག་ལ་འདུག་མཛུབ་གུ་བཙུགས་བྱས་འདི་བདག་ཡིན་མ་ཡིན་ལབ་ན་ད་ང་ཚོས་འདི་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད་བ། སྤུས་དག་པོ་ཅིག་ད་ག་སེ་སྒྲུང་བཤད་རེས་བྱས་ན་ཁོ་བཤད་ཆོག་གི་རེད་མ་གཏོགས་ཡང་ན་མེད་ན་ལེགས་ཆ་བཤད་ཡས་དུས་ཚོད་གཙོ་བོ་བྱས་དུས་ཚོད་མ་ཚང་བྱས་བཤད་ན་ཨ་ནི་ཁོ་འདི་སྐད་ཆ་ཅིག་རེད་མ་གཏོགས་ཕ་གི་ཞིབ་འཇུག་བྱས་ལ་སྔོན་ལ་ཨ་ནི་ཆུ་ཚོད་ཡིན་ན་འདི་མཛུབ་གུ་བཙུགས་ཨ་ནི་འདི་གསེར་རེད་མ་རེད་ཨ་ནི་ཞིབ་འཇུག་བྱས་ན་ཨ་ནི་གཞི་ནས་ཞིབ་འཇུག་བྱེད་ཤེས་ཀྱི་རེད་བ། ཨ་ནི། ཅ་ལག་ཁོ་རང་ག་རེ་ཡིན་མིན་ཁྱོན་ནས་ཧ་མ་གོ་བ་བྱས། ཡོད་མེད་ཧ་མ་གོ་བ་བྱས། ཅ་ལག་དེ་མིང་འདི་བཏོན་བྱས་ཨ་ནི་འདི་གསེར་རེད་མ་རེད་ལབ་པ་ཡིན་ན་ག་འདྲ་ཞིབ་འཇུག་བྱེད་ཐུབ་ཀྱི་རེད་ང་ཚོ་གིས། ཁྱེད་ཚོ་ང་ལ་ལྟ་གི་འདུག་ང་མཐོང་གི་ཡོད་རེད། ཡང་མཐོང་བསྡད་མཁན་འདི། ང་མཐོང་ཡ་ཡོད་རེད་ཡོད་མ་རེད་ཨ་ལས་ངས་ལ་ང་མཐོང་ཡ་ཡོད་ན་མཐོང་བསྡད་མཁན་འདི་ག་ནས་དེ་རེད་སྐད་ཆ་བཤད་དགོས་རེད་མ་གཏོགས། ལབ་པས་འདི་དེ་བྱས་ང་ལ་ལྟ་གི་འདུག་ཟེར་ནས་དགའ་གི་ཡོད་རེད། ང་ལ་མིག་ལོག་ལྟ་གི་འདུག་ཟེར་ནས་ཁོང་ཁྲོ་ཟ་གི་ཡོད་རེད། ཡང་ང་ག་ནས་དེ་རེད་ལབ་དུས་ཙ་ནས་མིག་མཐོང་ཡ་མེད་མཁན་ང་ཞིག་འཚོལ་བསྡད་ན་དེ་ད་ཁོ་འབྲེལ་བ་གང་ཡང་མི་འདུག་དེ་ད་ང་ཚོས་འཚོལ་དགོས་ཡ་གང་ཡང་ཡོད་མ་རེད། ད་ལྟ་ང་ཞིབ་འཇུག་བྱེད་ཡ་དེ་ག་རེ་ཟེར་ན་ང་ལ་ཉོན་མོངས་སྐྱེ་ཡ་དེ་དངོས་ཡོད་གནས་ཚུལ་རེད་འདུག་རེད་མི་འདུག་དེ་ཞིབ་འཇུག་བྱེད་ཡ་ཆེད་དུ་རེད་པ། དེ་ལབ་དུས་ང་ཚོས་མཐོང་ཡ་མེད་དེ་ང་ཚོས་ཧ་གོ་ཡ་མེད་དེ་ནམ་ཞག་རྒྱུན་དུ་ཧ་མ་གོ་དེ་གཅིག་ཡིན་ན། ཨ་ནི་དེ་ང་དེ་འཚོལ་དགོས་ཡ་གང་ཡང་མི་འདུག་ང་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་པ་ཡིན་ན། ང་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་པ་ཡིན་ན། ད་ཞིབ་ཚགས་རུ་འགྲོ་དུས་མཛུབ་གུ་བཙུགས་ས་དེ་ནི་འདུག་ཅེས་མཛུབ་གུ་བཙུགས་ས་དེ་ལ་ཡོད་དགོས་རེད་མ་གཏོགས་དེ་ལ་ཨ་ནི་ག་རེ་ཡོད་མེད་སྐད་ཆ་བཤད་ནས་ཨ་ནི་ང་དེ་ང་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་རོགས། ང་དེ་དེ་བ་ཅིག་ལ་བཤད་དགོས་རེད་མ་གཏོགས་ང་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་ཨ་ནི་ང་དེ་རྐང་པ་རྩེ་མཐེ་བོ་དེ་ང་ཡིན་ལབ་ན་འབྲེལ་བ་གང་ཡང་མི་འདུག་རྐང་པ་དེ་ག་རེ། རྐང་པའི་མཐེ་བོ་དེ་ང་ཡིན་ལབ་ན། ཕྱོགས་གཅིག་ནས་ང་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་རོགས། སྐད་ཆ་གཉིས་འདི་ལ་འབྲེལ་བ་གང་ཡང་མི་འདུག་ཟེར་ང་ལ་མཛུབ་གུ་བཙུགས་ཀྱི་ཟེར་མཛུབ་གུ་བཙུགས་ས་དེ་ལ་ཡོད་ན། ད་འདུག་ཚུར་སླེབས་ཡོང་དུས་ད་ཡང་ན་གོ། དེ་གལ་སྲིད་ད་མདུན་ལ་མེད་ནས་རྒྱབ་ལོགས་ག་ཅིག་དེ་བ་ཅིག་ཡོད་དགོས་རེད་པ། དེ་ལས་དེ་མཛུབ་གུ་བཙུགས་ཀྱི་འདུག་ཕར་མཛུབ་གུ་བཙུགས་ཀྱི་འདུག་ལབ་རོགས། ད་མཛུབ་གུ་བཙུགས་ས་དེ་ལ་ཨ་ནི་བུ་མོ་འདུག་ཡས་ལབ་ན། ཡོད་ན་ཨ་ནི་དེ་ཡོད་ས་དེ་ལ་ཡོད་དགོས་རེད་མ་གཏོགས་མཛུབ་གུ་བཙུགས་ས་ལ་བུ་མོ་འདུག་ཟེར་ལབ། ཨ་ནི་ག་ནི་དེ་རེད་ལབ་ན་དེ་རེད་ལབ་ན་ཨ་ནི་འབྲེལ་བ་གང་ཡང་བྱུང་མ་སོང་། མཛུབ་གུ་བཙུགས་ས་དེ་ལ་བུ་མོ་ཡོད་ན་ཕ་གི་བསོད་ནམས་ལགས་མ་ཡིན་མཁན་གཞན་དག་ཅིག་ཡོད་པ་ཡིན་ན་ཡང་ན་བསོད་ནམས་ལགས་ཁོ་རང་བུ་མོ་ཡིན་དགོས་ན། དེ་འདྲ་ཅིག་སྐད་ཆ་བཤད་དགོས་ཅིག་རེད་བ། ཅན་དེ་ལབ་དུས་ང་ལ་མཛུབ་གུ་བཙུགས་ཀྱི་འདུག་ང་ལ་ལྟ་གི་འདུག་ང་ལ་དགའ་པོ་བྱེད་ཀྱི་འདུག་ང་ལ་རླུང་བསྟན་གྱི་འདུག་ང་ལ་མ་དགའ་བ་བྱེད་ཀྱི་འདུག་ང་ལ་གནོད་སྐྱེལ་གྱི་འདུག་ཟེར་ནས་གནོད་སྐྱེལ་ས་དགའ་པོ་བྱེད་ས་ཅིག་ཆགས་ཀྱི་འདུག་འོ་དེ་བྱེད་ས་དེ་ལ་ང་ཟེར་ཞིག་འདུག་བས་སྐད་ཆ་དེ་བཤད་དགོས་རེད། ད་འདི་ང་ཚོའི་ཉོན་མོངས་སྐྱེ་ས་འདི་ང་ལ་དམིགས་ནས་སྐྱེས་པ་ཡིན་ཙང་འདི་གིས་ང་ལ་ཞིབ་འཇུག་བརྩོན་ལྡན་བྱས་རེད་མ་གཏོགས་རྩ་བའི་གཅིག་པ་གཅིག་རྐྱང་རེད། དངོས་པོ་ཐམས་ཅད་ལ་འདི་ཅོག་ཙེ་རེད། ཞིབ་འཇུག་ཡག་པོ་རང་མ་བྱས་པ་བྱས་སྣང་མེད་རགས་པ་གཅིག་ག་ནས་འདི་ཅོག་ཙེ་རེད་རེད་ལབ་ཡོད་རེད་བ། ཨ་ནི་ཅོག་ཙེ་མོག་འཁྱེར་ཡོང་ན་ཅོག་ཙེ་སྒང་ལ་བཞག་ཤོག་གཅིག་གིས་ཡ་ཟེར་ནས་བཞག་རེད། འགྲིག་གི་འདུག་ད་ཞིབ་ཚགས་པོ་བྱས་པ་ཡིན་ན་ཨ་ནི་འདི་ཅོག་ཙེ་རེད་ཟེར་ནས་མཛུབ་གུ་བཙུགས་ས་ཅོག་ཙེ་འདི་ག་ནི་འདི་རེད། ཕ་ཡུལ་གྱི་ངོས་ནས་འདུག་ཨེ། ཡུལ་གྱི་ངོས་ནས་ཡོད་ན་ག་ནི་འདི་རེད། པང་ལེབ་འདི་རེད་པས། ཨ་ནི་རྐང་པ་བཞི་འདི་རེད་པས། རྐང་པ་བཞི་རེ་རེ་ནས་རེད་པས། པང་གང་གི་པང་ལེབ་འདི་རེད་པས། ཡང་འདི་མ་ཡིན་ངེས་གཞན་དག་ཅོག་ཙེ་ཞིག་འདུག་ད་ཅོག་ཙེ་ལབ་དུས་ཡང་ད་ག་སེ་འདི་ཅོག་ཙེ་རེད་བློ་ལ་མ་འཆར་ཡོད་ཤེས་ཀྱི་ཡོད་མ་རེད། མོག་བཞག་ས་འདི་མོག་འདི་ཅོག་ཙེ་སྒང་ལ་བཞག་ཤོག་ལབ་རོགས་དང་པོ། གཅིག་འདི་གས་ཡ་བཞག་ཡོད་ལབ་རོགས། མོག་བཞག་ས་འདི་ག་ནི་འདི་རེད། མོག་བཞག་ས་ཡི་ཅོག་ཙེ་འདི་ཅོག་ཙེ་ཟེར་ས་འདི་ག་ནི་འདི་རེད། རྐང་པ་འདི་རེད་པས། འདི་རེད་པས། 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 པང་ལེབ་འདི་རེད། འདི་སྐད་ཆ་བཤད་ཀྱི་ཡོད་རེད། ད་ཁ་སང་ཁྱེད་གཉིས་སྐད་ཆ་བཤད་དེ་ག་རེ་ཟེར་ན། འདི་ཅོག་ཙེ་རེད་ཟེར་མཛུབ་གུ་བཙུགས་ས་འདི་རྐང་པ་བཞི་དང་པང་ལེབ་བྱས་འདི་ལས་ལོགས་སུ་མི་འདུག་ལབ་རེད་བ། ད་དེ་རིང་འདི་སྒང་ལ་ཐོས་པ་ག་རེ་སླེབས་རེད། དེ་ལས་ལོགས་སུ་མེད་ན་འདི་རེ་རེ་ནས་ཅོག་ཙེ་རེད་པས། དེ་ཡང་མ་ཡིན་ན་ཅོག་ཙེ་ཟེར་ས་དེ་ག་ནི་དེ་རེད། འདི་མཛུབ་གུ་བཙུགས་ས་དེ་ལ་ཅོག་ཙེ་ཟེར་ཡས་ཅིག་ག་ནི་དེ་རེད། འོ་དེ་རེད། ད་དེ་བྱེད་དུས་ཙ་ནས་ད་ལྟ་འདི་འདྲའི་བྱས་ནས་བཙལ་ནས་བཙལ་དགོས་རེད། སོ་སོའི་གི་ག་ནི་དེ་རེད། ཅོག་ཙེ་ཟེར་ས་དེ་ག་ནི་དེ་རེད། སྔོན་ལ་ང་ལ་བློ་ལ་མ་ཤར་ན་ཨ་ནི་ཅོག་ཙེ་ཟེར་ས་དེ་ག་ནི་དེ་རེད། འདི་མི་ཟེར་ས་དེ་ག་རེད། འདི་རྟ་ཟེར་ས་དེ་ག་ནི་དེ་རེད། ཡང་ན་མེད་ན་ཁང་པ་ཟེར་ས་དེ་ག་ནི་དེ་རེད། ག་རེ་ལས་ཡིན་ན་གཅིག་པ་རེད། བཙལ་སྟངས་དེ། ད་འདི་བཙལ། ཨ་ནི་འདི་བཙལ་བའི་ཕ་གི་གྲུབ་འབྲས་དེ་ལ་ཡང་འདི་བཙལ་དགོས་ཡ་དེ་ཅོག་ཙེ་ཡོད་མ་རེད། ང་ཡོད་མ་རེད། འགྲེལ་བཤད་འདི་རྒྱབ་པའི་ཆེད་དུ་མ་རེད། དེ་འདྲ་བྱས་ནས་བཙལ་ནས་རྙེད་རྒྱུ་ཡོད་ན་ག་ནི་དེ་རེད་ཟེར་དྲི་བ་དེ་རེད་བ། བཙལ་ནས་རྙེད་རྒྱུ་མེད་ན་མེད་པའི་དོན་དེ་ལ་ཨ་ནི་ཅོག་ཙེ་མི་འདུག་ཨ་ནི་ང་མི་འདུག་གཞན་མི་འདུག་ལབ་ན་ཨ་ནི་དེའི་རིགས་པ་གཅིག་པ་རེད། སེམས་ཅན་མི་འདུག་སངས་རྒྱས་མི་འདུག་ལབ་ན་ཨ་ནི་ཕ་གི་ཡང་ཏོག་ཙམ་ཐལ་ཆེ་དྲགས་ནས་ནོར་འཁྲུལ་སྒང་ལ་འགྲོ་གི་བ། དེ་བློ་ལ་སེམས་ལ་བཞག་པ་རེད། དེ་རྦད་དེ་ཁོ་རང་མི་འདུག་ཟེར་ཡའི་སྒང་ལ་ཕར་ཕྱིན་པ་ཡིན་ན་ནོར་འཁྲུལ་སྒང་ལ་འགྲོ་གི་བ། དེ་སེམས་ལ་བཞག་དགོས་རེད་ངེས་པར་དུ། ཡིན་ན་ཡང་། དེ་འདྲ་བྱས་ནས་བཙལ་བའི་སྐབས་ལ་གནས་སྐབས་ཀྱི་རིང་ལ་ད་ལྟ་ཞིབ་འཇུག་བྱེད་དགོས་རེད་མ་གཏོགས་ཐག་བཅད་པའི་སྐབས་མ་རེད་བ། ཐག་ལམ་སང་བཅད་དགོས་ཡ་གལ་མི་འདུག་ཞིབ་འཇུག་བྱེད་པའི་སྐབས་རེད་བ། ཞིབ་འཇུག་བྱེད་པའི་སྐབས་ལ་ཨ་ལས་མཚམས་མཚམས་ལ་མི་འདུག་དྲན་པ་ཡིན་ན་དེ་ཞེད་སྣང་བྱེད་དགོས་ཡ་གལ་ཡོད་མ་རེད། དེ་སྐྱོན་གལ་ཡོད་མ་རེད། དེ་སྐྱོན་མ་རེད། ཡང་བསྐྱར་བསམ་བློ་བཏང་ཡ་རེད་བ། མཚམས་མཚམས་ལ་མི་འདུག་དྲན་གྱི་རེད། མཚམས་མཚམས་འདུག་དྲན་གྱི་རེད། ཨ་ནི་ཡང་བསྐྱར་ག་ནི་དེ་ཡིན་ན་ཡང་ཡོད་ལབ་དེ་ཡོད་ལུགས་ག་རེ་རེད། ཡང་མེད་ཟེར་ན་མེད་སྟངས་ག་རེ། ཡང་ཁོ་ཞིབ་འཇུག་བྱེད་པའི་སྐབས་ལ་མཚམས་མཚམས་ལ་དྲན་པ་ཡིན་ན་དེ་དངངས་སྐྲག་དང་དེ་འདྲའི་ད་དཔེ་བསགས་སོང་དེ་འདྲའི་གལ་དྲན་དགོས་མ་རེད། ཡིན་ནའི་རྩ་བའི་རྦད་དེ་མེད་པའི་སྒང་ལ་བསམ་བློ་སླེབས་ན་རྩ་བའི་ཆ་ནས་དེ་ནོར་འཁྲུལ་རེད། དེའི་སེམས་ལ་བཞག་དགོས་རེད། ད་དེ་རེད། ད་གང་ཅི་སྡུག་བསྔལ་ཐམས་ཅད་མྱོང་དགོས་ཡ་གི་རྩ་བ་དེ་དེ་འདྲའི་གི་གནས་ཚུལ་དེ་ངོ་མ་ཤེས་ནས། ཨ་ནི་འདི་ལ་ཐུག་བསྡད་ཡོད་རེད། བྱས་ཙང་དེའི་གནས་ཚུལ་འདི་ཤེས་པ་བྱེད་དགོས་པ་རེད། དེ་བྱེད་དུས་ཨ་ནི་ཕ་གི་ག་ཟེར་དགོས་རེད། དེ་འདྲའི་གནས་ཚུལ་འདི་སོ་སོས་ཀྱིས་ཤེས་པ་བྱས། ཇི་མ་ཇི་བཞིན་ཤེས་པ་ཡིན་ན་སོ་སོའི་སྡུག་བསྔལ་ལས་གཏན་དུ་ཐར་འགྲོ་གི་རེད། དེ་དང་དེ་བཞིན་དུ་ཨ་ནི་སེམས་ཅན་ཐམས་ཅད་ལ་གནས་ཚུལ་འདི་ངོ་སྤྲོད་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གཏན་དུ་ཐར་བ་ལ་བཀོད། ཇི་སྲིད་ནམ་མཁའ་མ་ཟད་བར་དུ་གནས་ནས། འོ་དེ་གི་བསམ་བློའི་ཐོག་ནས་ཇི་སྲིད་ནམ་མཁའ་གནས་པ་དང་ཚར་གསུམ་བྱས། ཨ་ནི། ཕ་གི་བྱང་ཆུབ་སེམས་མཆོག་རིན་པོ་ཆེ་གི་ཚབ་དེ་ལ། བྱང་ཆུབ་སེམས་མཆོག་གི་ཚབ་དེ་སྟོང་ཉིད་ལྟ་བ་སྦྱར་ན། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་ནས་སྐྱེ་གྱུར་ཅིག་དེ་བྱས་ནས་ཚར་གསུམ། གནས་ཚུལ་འདི་མ་ཤེས་ནས་ཟེར་ན་གནས་ཚུལ་འདི་ཟེར་ན། ང་ཟེར་ཡ་དེ། མཛུབ་གུ་བཙུགས་ས་དེ་ག་ནི་དེ་རེད། ང་ཡི་རང་བཞིན། ང་ཡི་གནས་ཚུལ། ང་ཟེར་གནས་ཚུལ་ངོ་མ་འདི། ད་འདི་ནང་བཞིན་ཆོས་ཐམས་ཅད་ལ་སྦྱར་འགྲོ་ར། ཨ་ལས་འདི་རེད། སྣང་ཚུལ་རྐྱང་པའི་སྒང་ལ་འགྲོ་བསྡད་རེད། ད་ལྟ་ང་ཚོ་གནས་ཚུལ་ལ་ཞིབ་འཇུག་ག་རེ་བྱས་ཡོད་མ་རེད་ད། མ་བྱས་དུས་ཤེས་ཀྱི་མ་རེད་བ། སྣང་ཚུལ་རྐྱང་རྐྱང་སྒང་ལ་འགྲོ་བསྡད་རེད། རྩ་བའི་དྲི་བ་བཏང་པའི་སྐབས་ལ་དྲི་བ་ག་རེ་བཏང་ནས། འདི་དང་འབྲེལ་ཡོད་ཀྱི་དྲི་བ་ཞིག་བཏང་བཞག་དུས་ག་རེ་བྱས་ནས་སེམས་འདི་ཏོག་ཙམ་ཡ་ཏོག་ཙམ་གྲུང་རུ་འགྲོ་གི་རེད། ཞིབ་འཇུག་བྱེད་ནུས་པ་ཆེ་རུ་འགྲོ་གི་རེད། དྲི་བ་ནོར་འཁྲུལ་བཏང་ན་འདྲ་ག་རེ་བཏང་ནས། དྲི་བ་ཁྱོན་ནས་མ་བཏང་ན་བསམ་བློ་འདི་ལས་ཀ་བྱེད་ཀྱི་མ་རེད་བ། མ་རེད་ཟེར་ན་མ་རེད། རེད་ཟེར་ན་རེད། འདི་སྒང་བསྡད་བསྡད་ཀྱི་རེད་བ། ག་རེ་ཡིན་ནས་འདི་དག་མེད་འགྲོ་འདི་དག་མེད་འགྲོ་ནོར་འཁྲུལ་ཡིན་ན་འདྲ་ག་རེ་ཡིན་ནས་ཅིག་ལབ་བཞག་དུས་ཙ་ནས་ཤེས་པ་ལས་ཀ་ཅིག་བྱེད་དགོས་རེད་བ། འདི་ཚིག་གཅིག་གིས་ཕ་གིར་ཉེ་རུ་འགྲོ་གི་རེད། དྲི་བ་དུས་ཚོད་ཡོད་ན་ཏོག་ཙམ་བསམ་བློ་བཏང་ལ། རེད་བ། 所以，关于问题，提问。 མ་དུས་ཚོད་ཡོད་ན་ཏོག་ཙམ་བསམ་བློ་བཏང་ཐུབ་ན། ཨ་ནི་བསམ་བློ་བཏང་ནས་དྲི་བ་སླེབས་པ་ཡིན་ན་ཏོག་ཙམ་འདུམ་བསྡད་ཀྱི་རེད་བ། ང་ཡོད་ཐོག་ལ་དྲི་བ་སླེབས་ན། ང་འགྲོ་ཚར་ནས་དྲི་བ་སླེབས་ན་ཡང་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། 打卡哇，卡。ནི་དེ་རེད་ཞི་བ། རེད། ད་བཙལ་ནས་བདག་ཟེར་དེ་ག་ནི་དེ་རེད་འདུག་སོ་སོའི་ཉམས་མྱོང་དང་སྦྲགས་ནས། དེ་བདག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 ་ལབ་ན་ཚིག་སྒང་ལ་རྒྱུག་འགྲོ། དེ་མ་ལབ་བྱས་ང་ལ་སྡུག་ཅག་ལབ་ཀྱི་འདུག་ང་ལ་དགའ་པོ་བྱེད་ཀྱི་འདུག་ཟེར། དགའ་པོ་བྱེད་ས་དེ་གནོད་སྐྱེལ་ས་དེ་ང་ང་ཟེར་འཆར་གྱི་འདུག་དེ་འོ་དེ་འདྲའི་ཅིག་དང་འབྲེལ་ནས་ཨ་ནི་ཞིབ་འཇུག་བྱེད་དགོས་རེད། དེ་ནང་བཞིན་ང་སྐྱིད་པོ་མི་འདུག་ཟེར་ཡ་འདྲ་པོ་དང་། འོ་དེ་འདྲའི་ཅིག་དང་འབྲེལ་ན་ཨ་ནི་ཏག་ཏག་ཞིབ་འཇུག་དེ་ཡག་ག་ཆགས་ཀྱི་རེད། དེ་མེད་ན་བོ་ཏོ་གོ་ཏོ་ཚད་པ་དང་གཅིག་པ་ཆགས་རེད། ཨོ་ཡ། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ཡོད་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་མེད་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ 辗转增上本师长。